སྐབས་17བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ཕྱི་ལོ་2025 ཟླ་3པའི་ཚེས་26དེ་རིང་གྲོས་ཚོགས་ཀྱི་ལས་ཉིན་དགུ་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་མུ་མཐུད་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཐོག་ཞུ་བ་བགྲོ་གླེང་དང་གཏན་འབེབས་ཕེབས་ཡ་ཡིན། ད་ལྟ་དེབ་དེ་ཤོག་གྲངས་དེ་260ནང་ཕེབས་རོགས་གནང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་གསུམ་དང་མངོན་དགའ་སློབ་གྲྭ་བཅས་ཀྱི་ཟུར་བཀོལ་སྔོན་རྩིས་ཀྱི་བདམས་ཐོན་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་གསུམ་དང་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་ས་ཡ་12,010,144། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་གསུམ་དང་མངོན་དགའ་སློབ་གྲྭ་གི་ཟུར་བཀོལ་གྱི་སྔོན་རྩིས་བསྡོམས་ཏེ་ས་ཡ་12,011,144དེ་སྤྱི་མོས་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་དེའི་རྒྱབ་ལྗོངས་དེ་ཚོ་ཚང་མ་ཟུར་འཛར་བྲིས་མི་འདུག་དེ་ཚང་མ་ཡར་ཕེབས་ན་འགྲིག་གི་རེད། སྨན་ཁང་ཁག་གསུམ་དང་འཕྲོད་བསྟེན་སྨན་ཁང་ཁྱབ་ཁོངས་ཁག་གི་ད་ཚང་མ་ཚར་བ་རེད། དེ་ནས་ཤོག་གྲངས་274ནང་ལོགས་ཕེབས་དགོས་འདུག་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། བོད་མིའི་སྒྲིག་འཛུགས་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་སྔོན་རྩིས་བལ་ཡུལ་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་སྣེ་ལེན་རྒྱུན་གྲོན་ཁྱོན་བཀའ་འཁྲོལ་ཁྱོན་བསྡོམས་ས་ཡ་1,608,4957། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། བལ་ཡུལ་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་ཏེ་ས་ཡ་1,608,957དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་དྲིས། ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་སྣེ་ལེན་ཁང་གི་ཨ་ནི་སྤྱི་ཡོངས་བགྲོ་གླེང་སྒང་ལ་སྔོན་རྩིས་ཀྱི་བགྲོ་གླེང་སྒང་ལ་ཨ་ནི་མཉམ་ཞུགས་ལེན་ཆོག་པའི་ཐོག་ནས་ད་ལྟ་ཞུ་ཡ་གཅིག་ལ་ད་ང་ཚོ་སྣེ་ལེན་ཁང་ལབ་ཡ་དེ་དངོས་གནས་ཀྱི་རྩ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ཨ་ནི་སྣེ་ལེན་ཁང་ད་ཆེ་བ་འདྲ་ཅིག་ཞུ་བ་ཡིན་ན་བལ་ཡུལ་སྣེ་ལེན་ཁང་གཅིག་རེད། ལྡི་ལི་སྣེ་ལེན་ཁང་། ཨ་ནི་རྡ་རམ་ས་ལ་སྣེ་ལེན་ཁང་རེད། རྡ་རམ་ས་ལ་གི་སྣེ་ལེན་ཁང་དེ་ད་ཉེ་ད་ལོ་ཁ་ཤས་ནས་སྣེ་ལེན་ཁང་གསར་པ་ཅིག་ཆེ་རུ་བཏང་བཞག་རེད། ཨ་ནི་ད་ལྟ་ངས་ཞུ་ཡ་འདི་ལ་ད་སྔོན་མ་འདྲ་ཅིག་ཡིན་ན་ད་ང་ཚོ་བོད་ནས་གསར་དུ་འབྱོར་མཁན་མང་པོ་ཅིག་རྒྱ་གར་ལ་སོ་སོ་གི་ད་ཕ་མ་འདྲ་ཅིག་ཡིན་ན་སྤུ་གུ་དེ་ཚོ་ལ་དངོས་གནས་རྒྱ་གར་ལ་འགྲོ་བྱས་དངོས་གནས་གོང་ས་མཆོག་གི་ཞབས་ཕྱི་ཞུ། གང་ཅིའི་ཐོག་ནས་ཡང་བོད་རང་བཙན་ཆེད་དུ་ཨ་ནི་སོ་སོ་གི་ལས་འགན་དེ་སྒྲུབ་ཐུབ་པའི་ཆེད་དུ་ཨ་ནི་རྒྱ་གར་ལུང་པ་ལ་བཏང་བྱས་སྤུ་གུ་ཆུང་ཆུང་ནས་ཨ་ནི་གོམ་པ་བརྒྱབ་བྱས་ནས་ཡོང་མཁན་མང་པོ་ཅིག་ཡོད་རེད། ཁ་ཤས་འདས་གྲོངས་འགྲོ་མཁན་ཡང་ཡོད་རེད། དེ་ཚོ་བློ་ཕམ་པོ་རེད། ཡིན་ན་ཡང་སོ་སོ་གི་མི་རིགས་དང་རང་གི་ལུང་པ་ལ་ཞེན་ཁོག་བྱས་ནས་ཡོང་གི་ཡོད་རེད། ད་ལྟའི་དུས་ཚོད་ལ་དེ་འདྲའི་དཔེ་ད་ག་ལོ་རེད། མི་ཞེ་དྲག་མཐོང་ཡ་མི་འདུག་དེ་འཚོ་བ་དེ་དེང་སང་བརླག་པ་འདྲ་ཅིག་མཐོང་གི་འདུག་ར། ཨ་ནི་དེ་སོང་ཙང་ངས་ཞུ་ཡ་དེ་ལ་ད་སྔོན་མ་ནས་དེ་འདྲ་ཡོང་བའི་སྐབས་ལ་ཨ་ནི་དངོས་གནས་སྣེ་ལེན་ཁང་དེ་དངོས་གནས་གལ་ཆེན་པོ། ད་རྒྱ་གར་ལ་འགྲོ་བ་ཡིན་ན་ཕ་མ་རྣམས་ཀྱིས་ཡང་ཕར་རྒྱ་གར་བོད་ཡུལ་དེ་མར་སླེབས་པའི་སྐབས་ལ་ཨ་ནི་ས་མཚམས་ནས་ཕར་སྣེ་ལེན་ཁང་ལ་འགྲོ་ཡ་ཡོད་རེད་ལབ་ནས་ཁོ་རང་ཚོ་ཡིན་ན་ཅིག་ནང་ཡོད་བསམ་བསམ་བྱས་ནས་ཡོང་ཡ་གི་དེ་འདྲའི་ཅིག་སོ་སོ་གི་འཚོ་བ་ཅིག་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཨ་ནི་ད་ང་ཚོ་སློབ་གྲྭ་འདྲ་ཅིག་ཡིན་ན་བོད་ནས་གསར་དུ་འབྱོར་མཁན་ཧ་ལམ་ཉུང་ཉུང་རེད། དགོན་པ་ཡིན་ན་ཡང་དགོན་པའི་ཁག་དེ་ནི་ཕ་ནས་ད་དེང་སང་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་རྣམ་པ་ཚོ་མ་གཏོགས་ང་ཚོ་གི་དངོས་གནས་ཀྱི་བོད་པ་གི་དཔེ་ཁྲིད་དགེ་རྒན་ཡིན་ན་གང་ཅིའི་ཐོག་ལ་ཡིན་ན་དཔེ་ཉམས་ཆག་འགྲོ་ཤག་ཉུང་རུ་མཐོང་གི་འདུག་ར། ཨ་ནི་འོ་འདི་སོང་ཙང་ད་ངས་ཞུ་ཡ་འདི་ལ་ད་ལྟའི་དུས་ཚོད་འདི་ལ་ཨ་ནི་སྣེ་ལེན་ཁང་འདི་གི་གནས་སྟངས་འདི་ག་འདྲ་འདྲ་ཅིག་ཆགས་བསྡད་ཡོད་ན། ཨ་ནི་སྣེ་ལེན་ཁང་འདི་སྤྱི་བཏང་གི་ད་ང་ཚོ་བོད་ནས་མི་མང་པོ་ཅིག་གསར་དུ་ཕེབས་པའི་སྐབས་ལ་སྣེ་ལེན་ཁང་འདི་དངོས་གནས་ས་ཆ་ཆེན་པོ་བྱས། ཨ་ནི་བེད་སྤྱོད་ཡིན་ན་ད་ད་ལྟ་ཛ་དྲག་པའི་དུས་ཚོད་དངོས་གནས་ཨ་རི་གི་རོགས་སྐྱོར་དེ་ཚོ་བཀག་བཞག་ཡོད་རེད། ཁ་སང་ དཔལ་འབྱོར་བཀའ་བློན་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་གསུངས་གནང་སོང་། ང་ཚོ་ལ་ཡོད་པའི་ཅ་ལག་དང་ག་རེ་འདྲ་ཅིག་ཡིན་ནའི་དེ་ཚོ་ང་ཚོ་ཡོད་པ་དེ་བེད་སྤྱོད་ཡག་པོ་བཏང་དགོས་ཡ་དེ་ང་ཚོའི་ལས་འགན་རེད་གསུང་གི་འདུག་ར། ངེད་ཀྱི་བསམ་ཚུལ་ལ་ད་གལ་སྲིད་དེ་འདྲ་འདྲ་ཅིག་ཡིན་ན་སྣེ་ལེན་ཁང་འདི་ལ་དེང་སང་ཞེ་དྲག་བོད་ནས་ཕེབས་མཁན་མེད་པ་ཡིན་ན་ཁང་པ་སྟོང་པ་བཞག་ནས་ཨ་ནི་ཞེ་དྲག་གོ་ཆོད་ཀྱི་མི་འདུག་ར། འདི་ལས་ལྷག་ག་ང་ཚོ་སྣེ་ལེན་ཁང་འདི་བེད་སྤྱོད་གཞན་པ་ལ་ཨ་ནི་ང་ཚོ་རང་གཞུང་གི་ཐོག་ནས་ཨ་ནི་ཁེ་ཕན་གཟིགས་བྱས་ནས་ཨ་ནི་འདི་བེད་སྤྱོད་བཏང་ཐུབ་ཡ་འདི་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་བསམ་གྱི་འདུག་དྲི་བ་ད་ག་རང་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཅིག་སྤྱི་ཡོངས་བོད་ནས་ཕེབས་མཁན་ད་རྗེས་ཤུལ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་བཏོན་གནང་བ་དང་། ད་ལྟའི་གི་སྤྱི་ཡོངས་གནས་སྟངས་དང་དེ་ཚོ་ཐོག་ལ་དགོངས་ཚུལ་གསུང་རྒྱུ་དེ་ལ་མོས་མཐུན་ཞུ་ཡ་རང་རེད། དྲི་བ་འདྲ་བོ་དེ་ད་ལྟ་ངས་དེ་ཞུ་རྒྱུ་གཅིག་དེ་ནང་ལ་ད་ལྟ་བོད་ནས་ཕེབས་མཁན་དེ་གྲངས་ཀ་དེ་ཉུང་རུ་འགྲོ་ཡོད་སྟངས་ལ་སྤྱི་ཡོངས་སྣེ་ལེན་ཁང་གི་ཨ་ནི་ད་ལྟའི་ཆར་གྱི་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་ནང་བཞིན་ཨ་རིའི་རོགས་སྐྱོར་གྱི་དང་འབྲེལ་བའི་ཐོག་ནས་ཨ་ནི་དེའི་གི་འདིར་དོ་ཕོག་དང་གནས་སྟངས་ག་འདྲ་ཆགས་ཀྱི་ཡོད་རེད། ཨ་ནི་འདི་ད་ལྟ་ཡོད་བཞག་པའི་གི་སྣེ་ལེན་ཁང་གི་ས་ཆ་དེ་བེད་སྤྱོད་ཨ་ནི་བཏང་ཕྱོགས་དང་འབྲེལ་བའི་ཐོག་ནས་དོགས་འདྲི་གནང་སོང་། ཨ་ནི་ཚོགས་གཙོ་མཆོག་གཅིག་དེ་ད་ལྟ་ཨ་རིའི་རོགས་ཚོགས་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་ལྟ་སྣེ་ལེན་ཁང་ལ་རོགས་སྐྱོར་ཡོང་བསྡད་རྒྱུ་དེ་སྤྱི་ཡོངས་དེ་ད་ལྟ་USAID ཁོངས་ནས་ཞེ་དྲག་ཡོད་མ་རེད། མང་ང་དེ་PRM རང་ཡིན་ད་ལ། དེ་གི་ང་ཚོ་ལ་ད་ལྟ་ཐད་ཀར་དོ་ཕོག་བྱུང་བ་གི་ཨ་ནི་སྤྱི་ཡོངས་འཛིན་སྐྱོང་ཐོག་ལ་བྱུང་མ་སོང་། ད་ལྟའི་ཆར་ལ་དེ་སྙན་སེང་ཞུ་ཡ་གཅིག་ཡིན། ཨ་ནི་ད་ག་རང་རེད་ལ། ད་ལྟ་ཡོད་བཞག་པ་གི་སྣེ་ལེན་ཁང་གི་ཨ་ནི་གནས་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། དེའི་གོང་ནས་བཀའ་ཤག་གི་སྲིད་བྱུས་རེད། ཕྱག་ལས་གནང་ཕྱོགས་དང་ད་ལྟའི་བཀའ་ཤག་གི་ཐོག་ནས་ཕྱག་ལས་གནང་ཕྱོགས་སྣེ་ལེན་ཁང་དང་འབྲེལ་བའི་ཐོག་ནས་འགྱུར་བ་གང་ཕྱིན་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། གཅིག་དེ་ག་རེ་རེད་ལབ་ན། སྣེ་ལེན་ཁང་འདི་སྣེ་ལེན་ཁང་རང་གི་ངོ་བོར་གནས་བསྡད་ཡོད། སྣེ་ལེན་ཁང་གི་ལས་འགན་གཙོ་བོ་འདི་ཨ་ནི་བོད་ནས་ཕེབས་མཁན་ཚོ་ལ་སྣེ་ལེན་ཞུ་ཡ་དང་མཐུན་འགྱུར་ཞུ་ཡ་དང་འདི་ངོ་བོ་ལ་འགྱུར་བ་རྩ་བ་ནས་ཕྱིན་མེད། འདི་ནང་བཞིན་གྱི་ས་ཆ་བེད་སྤྱོད་བཏང་ཕྱོགས་སྐོར་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་བཀའ་ཤག་སྐབས་15ནས་བྱས་བྱས་ནས་ཨ་ནི་ད་ལྟ་རྡ་ས་དབུས་སྣེ་ལེན་ཁང་གི་ས་ཆ་ཡག་པོ་ཡོད་རེད། དེ་ཡིན་ཙང་ཨ་ནི་སྦྱོང་བརྡར་ཁང་གི་ངོ་བོ་ཅིག་ལ་ཕར་བསྒྱུར་བྱས་ནས་ཨ་ནི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྦྱོང་བརྡར་ཟབ་སྦྱོང་རིགས་དེ་གའི་དེ་གང་མང་མང་གང་ཐུབ་ཐུབ་ཅིག་ཨ་ནི་ཕ་གིའི་ང་རང་ཚོ་སྣེ་ལེན་ཁང་སྦྱོང་བརྡར་ཁང་ནང་ལ་རང་ཚོགས་བྱས་ནས་ང་རང་ཚོ་དངུལ་ཡོད་རྒྱུ་དེ་ང་རང་ཚོ་རང་ནང་ལ་བབས་ཐུབ་ཡག་གི་སྲིད་བྱུས་གཅིག་གི་བར་ལ་གནས་བསྡད་ཡོད་རེད། དེ་ནང་བཞིན་ད་ལྟ་བཀའ་ཤག་སྐབས་16ཐོག་ལ་ཡིན་པ་ཡིན་ནའི་བཀའ་མོལ་ལྷུག་པོ་བྱས་ཞིབ་ཚགས་པོ་གནང་བྱས་ནས་ཨ་ནི་དཔལ་ལྡན་བཀའ་ཤག་གི་ཐོག་ནས་གི་ད་ལྟ་ང་རང་ཚོ་ལྷན་ཁང་གི་ཟབ་སྦྱོང་རིགས་ཨ་ནི་ཡོངས་རྫོགས་ཨ་ནི་སྣེ་ལེན་ཁང་གི་མ་གིའི་ད་ལྟ་ས་ཆ་ཡོད་ས་ནང་ལ་རང་ཟབ་ཁྲིད་གནང་དགོས་ཀྱི་འདུག་ཨ་ནི་གལ་ཏེ་ཨ་ནི་ཡང་ཟབ་སྦྱོང་གི་ངོ་བོ་དང་གནས་སྟངས་ཀྱི་ཐོག་ནས་ཨ་ནི་མ་གིའི་ཚོད་བབ་བྱུང་དང་མ་བྱུང་བྱས་པ་ཡིན་ན་ལྷན་ཁང་སུ་གི་ཡོད་མེད་ནས་བཀའ་ཤག་རང་ནས་བཀའ་འཁྲོལ་དང་སྙན་སེང་ཞུ་དགོས་ཀྱི་ཡོད་པ། ཨ་ནི་དེ་ནང་བཞིན་གྱི་གལ་ཏེ་ཡང་ལྷན་ཁང་ཟབ་སྦྱོང་གཉིས་དེ་འདྲའི་དུས་གཅིག་ལ་བྱུང་བ་ཡིན་ན་ཨ་ནི་དེའི་ཨ་ནི་ཡང་མཁྱེན་རྟོགས་ཡོད་པ་ཅིག་ཡར་ཞུས་ནས་ས་ཆ་ལོགས་ཀ་བྱེད་ཡ་རེད། ཨ་ནི་དེའི་ཐོག་ལ་ད་ཞོར་རྒྱག་ཞུས་པ་ཡིན་ན་ད་ལྟ་ང་ཚོ་ལ་ཡོང་འབབ་ནང་ནས་ཟབ་སྦྱོང་མང་ཤོས་ཅིག་དེ་ཤེས་རིག་ལས་ཁུངས་ཐོག་ནས་གའི་ཟབ་ཁྲིད་ཧ་ཅང་ཚང་མ་འདྲ་བོ་ཅིག་ཕ་གིར་ཚོགས་པ་བྱས་ནས་ཨ་ནི་བེད་སྤྱོད་དེ་གའི་དེ་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་ལ་དེ་ཅིག་ཞུས་ན་འགྲིག་གི་མེད་འགྲོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་ད་ལྡི་ལི་ལ་ཡོད་པའི་གི་སྣེ་ལེན་ཁང་ གི་ཁང་ཁུངས་དེ་གའི་དེ་ཡིན་པ་ཡིན་ནའི་ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གི་དྲི་བ་ཅིག་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ལ་སྙན་སེང་ཞུས་སོང་། ང་ཚོ་ད་ལྟ་གཅིག་དེ་ས་ཆ་ཡོད་རྒྱུ་དེ་བེད་སྤྱོད་བཟང་དུ་བཏང་ཡ་དང་གཉིས་བཏང་ཡ་ནས་རང་ཁ་རང་གསོ་གི་ཡོང་ཐུབ་ཡ་གི་གནས་བབ་ལ་ཁུངས་སོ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 ་རང་ཁ་རང་གསོ་ཅིག་ཡོང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ཆེ་ཆུང་མེད་པ་ཅིག་དེ་ཡིན་ཙང་མ་གིར་ད་ལྟ་ལྡི་ལི་ལ་ཡོད་པའི་གི་ཁང་ཁུངས་དེ་གའི་དེ་ཡིན་ནའི་གི་ནང་ལོགས་ལ་ཡར་རྒྱས་བཏང་། ཨ་ནི་ཊི་ཝི་སྦྱར་དགོས་ས་ལ་ཊི་ཝི་སྦྱར་བྱས་ནས་ཨ་ནི་ལས་བྱེད་ཚོ་གཞུང་འབྲེལ་གྱི་མར་ཕེབས་པའི་སྐབས་ལ་ཨ་ནི་ཡང་ག་རེ་ཟ། ལྡི་ལི་གསར་པ་ཕྱོགས་ལ་བཞུགས་མ་དགོས་བྱས་ནས་ལྡི་ལི་རྙིང་པ་ཕྱོགས་ལ་བཞུགས་དགོས་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཕ་གིར་བཞུགས་ས་ཁང་ཁུངས་དེ་ག་དེ་དཔེ་ཡག་པོ་ཡོད། དེ་ནང་བཞིན་གྱི་ཡང་ལས་བྱེད་ཡིན་པ་ཅིག་སོ་སོ་སྒེར་གྱི་དོན་དག་ལ་ལྡི་ལི་འདི་ནས་ཕར་ཕེབས་དགོས་བྱུང་བ་ཡིན་ནའི་ཨ་ནི་དངུལ་ཕྲན་བུ་ཅིག་ཕུལ་བ་ཡིན་ན་ང་ཚོ་གཏན་འབེབས་ཡོད་རེད། ངས་ད་ལྟ་ལམ་སང་དེར་དྲན་གྱི་མི་འདུག་བྱས་བྱས་ནི་ཨ་ནི་དེ་ནམ་རྒྱུན་གྱི་ཧོ་ཊེལ་ལས་ཉུང་བ་རེད། བྱས་བྱས་ཨ་ནི་ཡང་སོ་སོ་ནང་མི་མཉམ་དུ་ཁྲིད་བྱས་ནི་ཡོང་མཁན་ཡོད་པ་ཡིན་ནའི་ཨ་ནི་ཡོད་པ་ཡིན་ནའི་ཞུ་ཆོག་ཡ་ཡོད་པ། ད་ལྟ་རྒྱ་གར་ནང་ལ་ཡིན་ན་མངའ་སྡེ་སོ་སོ་གི་ནང་ལ་མགྲོན་ཁང་དེ་འདྲ་འདུག་འདི་ཚོ་ལ་དཔེ་འདྲ་ཅིག་བལྟས་བྱས་ནི་ཨ་ནི་ང་ཚོ་འདི་འདྲ་ཞིག་བྱས་ཡོད་རེད། དེ་ཡིན་ཙང་ལས་བྱེད་རྣམ་པ་ཚོ་ཞུ་ཡག་གི་ད་ལྟ་སྐབས་16་ཐོག་ནས་ང་ཚོ་ཐག་གཅོད་དེ་འདྲ་ཅིག་དང་ཨ་ནི་དེ་མཉམ་དུ་ལ་ཨ་ནི་དམག་སྒར་གྱི་མདའ་དཔོན་དང་རུ་དཔོན་གཉིས་ལ་ང་ཚོ་དམིགས་བསལ་བྱས་ནས་ཡང་ཞུས་པ་ཡིན་ན་དངུལ་ཉུང་ཉུང་ཅིག་ལས་བྱེད་སྤྱི་ཡོངས་ལ་ནང་བཞིན་བྱས་བྱས་ནི་ཨ་ནི་གནང་ཆོག་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་དངུལ་འབོར་འདི་ཡིན་གཅིག་མིན་གཅིག་མ་དགོས་བྱུང་ན་སྙན་སེང་ཞུ་མ་དགོས་བྱས་ན་འགྲིག་མེད་འགྲོ་བསམ་གྱི་འདུག་གང་ཅི་བེད་སྤྱོད་དེ་ག་དེ་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་གི་ཁྱབ་ཁོངས་བལ་ཡུལ་སྣེ་ལེན་ཁང་གི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ་རེད། ད་བལ་ཡུལ་སྣེ་ལེན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ལྡི་ལི་རྡ་ས་སྣེ་ལེན་ཁང་རྣམ་པ་དེ་གི་ཕྱག་ལས་དེ་ལ་ཡང་ག་དུས་ཡིན་ན་ཡི་རང་ཞུ་གི་ཡོད། དཔེར་ན་1980་ནས་སྡེ་ཚན་བྱས་པ་ཡིན་ན་2002་བར་དུ་ལ་ཡ་གསར་འབྱོར་བ་ཚོ་གི་གནས་སྟངས་གཅིག 2002་ནས་ཨ་ནི་ད་ལྟ་བར་དུ་གནས་སྟངས་གཅིག་ཡོད་རེད། 1980་ནས་92་བར་དུ་གསར་འབྱོར་བ་ཡོང་མཁན་རྣམ་པ་ཚོ་བལ་ཡུལ་ནས་རྒྱ་གར་ནང་ལོགས་ལ་ཡ་རྩ་ཡིག་རྒྱ་གར་གཞུང་སྐུ་དྲིན་ཆེན་པོ་རེད། མཁྱེན་གྱི་ཡོད་རེད། བོད་གཞུང་གིས་མཁྱེན་གྱི་ཡོད་རེད། ཁྲིམས་མཐུན་གྱི་ཡིག་ཆ་ག་ཚད་ཙམ་ཅིག་ཡོད་མེད་མ་ལྟོས་པར་རྒྱ་གར་ལ་སླེབས་དུས་སྒང་ལ་ཡ་ཨ་སུའི་འཛུལ་ཞུགས་ཡིན་པ་ཡིན་ན་རེད། གང་གི་ཐོག་ལ་རྒྱ་གར་གཞུང་གིས་དགོངས་བཞེས་གནང་གི་ཡོད་རེད། གཉིས་པ་དེ་2002་རྗེས་ལ་ཡ་བལ་ཡུལ་ལ་རྒྱ་གར་གྱི་གཞུང་ཚབ་ཟེར་ནས་འབྲེལ་མཐུད་པ་བཙུགས་ནས་ཡིག་ཆ་ཆ་ཚང་ཁོ་ནས་ཡོང་བ་སྡེ་ཚན་གཅིག་ཡོད་རེད། དེ་ཚོ་གང་ག་གི་ཐོག་ལ་ཡ་ངས་ད་ལྟ་སྡེ་ཚན་དང་པོ་ག་རེ་ཞུ་གི་ཡོད་ཟེར་ན། ད་ད་ལྟ་ཆ་ལ་ཡ་ས་གནས་མང་པོ་ཅིག་གི་ནང་ལོགས་ལ་ཡ་དེ་སྔོན་སླེབས་པའི་ཨ་སི་བཟོ་མཁན་རེད། ཕྱིས་སུ་ཡིག་ཆ་ཡོད་ནས་ཨ་སི་བཟོ་མཁན་མང་པོ་ཅིག་ལ་ཡ་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་འདུག་གི་འདུག་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་ཐོག་ནས་དགོངས་པ་ཆེ་བཞེས་གནང་གི་ཡོད་རེད་དེ། ས་གནས་ས་ཐོག་ལས་བྱེད་རེ་ཟུང་ཅིག་གི་ཐོག་ནས་དཀའ་ངལ་སྤྲད་དེ་ཡ་དང་། ལྷག་པར་དུ་གདན་ས་ཁག་ལ་ཡིན་པ་ནས་སློབ་གཉེར་བ་རེ་ཟུང་ཅིག་ལ་ཡ། ཨོ་དེ་འདྲའི་གི་ཡིག་ཆ་གི་དཀའ་ངལ་འཕྲད་པའི་བརྒྱུད་རིམ་མང་པོ་ཅིག་ཡོང་འདུག་གི་འདུག་ཨ་ནི་དེ་ཚོའི་སྐོར་ལ་ཡ་དགོངས་པ་བཞེས་རོགས་གནང་། ཤུགས་སྣོན་རྒྱག་རོགས་གནང་ཟེར་ནས་ཞུ་ཡ་དེ་སྡེ་ཚན་གཅིག་དེ་ཡིན། གཉིས་པ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་1980་ནས་ད་ལྟ་བར་དུ་གསར་འབྱོར་སླེབས་པ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ཁོང་རྣམ་པ་ཚོས་ཆ་ཚང་ཚོས་བོད་ལ་ཚུར་ཕེབས་མཁན་རྐྱང་པ་ཡིན་དུས། སོ་སོའི་ཕ་མ་སྤུན་ཉེ། དགའ་ཉེ་སྤུན་གྲོགས་ཆ་ཚང་དེ་བོད་ལ་བཞག་བཞག་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་འདི་པ་ལ་ཡ། ད་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཡིན་པ་ཡིན་ན་རེད། གྲྭ་བཙུན་ཚོ་ལ་ཡ། དངུལ་མང་ཆེ་བ་དེ། ཅིག་བླ་ཆེན་རྣམ་པ་ཚོ་ལ་ཕུལ་ཡ་ཡིན་པ་ཡིན་ན་རེད། ཨ་ནི་ཕ་མ་སྤུན་ཉེ་ཚོ་གིས་སོ་སོ་ལ་ཡ། ཅིག་ད་ཇ་འཐུང་ས་བསྐུར་ཡ་ཡིན་པ་ཡིན་ན་རེད། ཆ་ཚང་དེ་བོད་ལ་ཚུར་སླེབས་ཀྱི་ཡོད་རེད། དེ་འདྲའི་སླེབས་པའི་སྐབས་ལ་ཡ་རྒྱ་གར་ནང་ལོགས་ལ་བར་སྐབས་ཅིག་ནས་དཀའ་ངལ་དེ་ག་རེ་འཕྲད་ཀྱི་འདུག་ལབ་ན། ཨ་ནི་དེ་རྒྱ་མིའི་གི་བརྒྱུད་ནས་སླེབས་ཀྱི་འདུག་ཟེར་ཡ་གི་གནས་སྟངས་ལས་བྱེད་རེ་ཟུང་གི་ཐོག་ནས་ལྷོ་ཕྱོགས་འདྲ་པོ་ཡིན་པ་ཡིན་ན་ཡང་། དགོན་སྡེ་ཁག་ལ་བོད་ལ་ཡོང་མཁན་གྱི་གྲྭ་པ་ཚོ་ལ་ཡིན་པ་ཡིན་ན་ཡང་། ད་ཁ་སང་གོང་དུ་ཕྱག་སྦྲེལ་ཅིག་གིས་གསུངས་སོང་། བན་ནང་ལོགས་པེ་ཤག་དེ་བེད་སྤྱོད་གཏོང་མ་བཅུག་ཡ་གི་ད་ད་ལྟ་ང་ཚོ་ཐ་སྙད་བཀག་སྐྱིལ་ཡིན་ན་ཅིག་ལབ་ཀྱི་འདུག་དེ་འདྲའི་བྱེད་ཡ་གི་མང་པོ་ཞེ་པོ་ཅིག་བྱུང་གི་ཡོད་རེད། དེ་བྱེད་དུས་སྒང་ལ་ཡ། དེ་ཚོའི་མཐོ་རིམ་མི་སྣ་ཚོ་ལ་ཡ་གང་ཐུབ་ཐུབ་ཞུ་རོགས་གནང་། ག་རེ་ཟེར་ན་ང་ཚོ་བོད་ལ་ཚུར་ཡོང་མཁན་ཚོ་དེ་དམིགས་ཡུལ་གཅིག་དེ་གོང་ས་མཆོག་དམིགས་ཡུལ་གཉིས་པ་བོད་མི་སྒྲིག་འཛུགས་ལ་བསྐྱངས་ནས་ཡོང་ཡོད་རེད། རེ་ཟུང་ཅིག་ལ་དཀའ་ངལ་འཕྲད་དུས་སྒང་ལ་ཡ་སྐྱོ་མེད་དངོས་མེད་ལྷག་དེ་ངན་འདྲ་བ་ཅིག་ཚོར་ཤུགས་ཆེན་པོ་ཅིག་སླེབས་འདུག་གི་འདུག་སོ་སོ་རང་ཉིད་ངོས་ལ་ཁོ་ཚོ་གི་དཀའ་ངལ་སེལ་ཡ་གི་ནུས་པ་དེ་མི་འདུག་དེ་ཡིན་དུས་སྒང་ལ་ཡ་ཁོང་རྣམ་པ་ཚོ་གི་པེ་ཤག་དང་བསྐུར་དེ་ཡ་དེ་མཆོད་འབུལ་དང་ཕ་མ་སྤུན་ཀྱག་གི་ སོ་སོ་ལ་ཡ་ཨོ་དེ་འདྲའི་གི་སློབ་གཉེར་བྱེད་པའི་གི་དོད་འདྲ་བོ་དང་དེ་འདྲའི་གི་སྐུད་པ་དེ་ཡང་ཨ་ནི་ཡན་ལག་གཅིག་ལ་ཚིགས་དེ་གའི་རེ་ཟུང་གཅིག་ལ་སླེབས་འདུག་གི་འདུག་ཡང་ན་བོད་གངས་ཅན་ནས་གནས་ཡུལ་རྒྱལ་ཁབ་བར་དུ་པེ་ཤག་བཏང་ཡག་གི་ཁྲིམས་མཐུན་གྱི་ལམ་ཁ་ཅིག་ཡོད་པ་ཡིན་ན་ཁྲིམས་མཐུན་བཏང་གི་ཡོད་རེད། ཁྲིམས་མཐུན་གཏོང་ཡག་གི་ལམ་ཁ་དེ་མེད་དུས་གང་ལ་པེ་ཤག་དེ་གནས་སྟངས་དེ་འདྲའི་གི་ཐོག་ལ་བསྐུར་དགོས་ཡ་དེ་བྱེད་སྟངས་རྒྱ་གར་གཞུང་གིས་མཁྱེན་དགོས་ཚད་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་གང་ལ་ང་ཚོས་བདེ་སྲུང་གི་ངོས་ལས་དེ་ཚོའི་སྐོར་ལ་ད་ལྟ་བར་དུ་ཤུགས་སྣོན་རྒྱག་སོང་། ཤུགས་སྣོན་རྒྱག་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་བདེ་སྲུང་དྲུང་ཆེ་རྣམ་པ་གཉིས་ལ་ཡང་ངས་ད་རིང་ནས་བརྒྱུད་རིམ་འདི་གི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་ཅིག་བྱུང་སོང་། ལྷོ་ཕྱོགས་གདན་ས་ཁག་ལ་རེད། ད་རིས་མེད་ཀྱི་ལྷོ་ཕྱོགས་ལ་ཡོད་མཁན་གྱི་གྲྭ་བཙུན་ཚོ་གི་པེ་ཤག་བན་ནང་ལོགས་ལ་བཀའ་ཆད་བྱས་པ་དེ་གི་ཐོག་ལ་ཡ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་བདེ་སྲུང་དྲུང་ཆེ་རྣམ་པ་གཉིས་ཀྱི་ཡ་ཅིག་དགེ་སློང་ཆོས་ལྡན་རྣམ་པ་གཉིས་ཀྱི་མཉམ་དུ་ལ་ཡ་མར་ལྡི་ལི་ལ་ཡ་རྒྱ་གར་གྱི་མཐོ་རིམ་ལས་ཁུངས་ཆེ་ཁག་ལ་བཅར་ནས། འོ་དེ་འདྲའི་གི་མིན་པ་ཁོང་རྣམ་པ་ཚོ་གི་གནས་སྟངས་དེ་གཙང་མ་ཡིན་པ་དེ་ཚོའི་སྐོར་ལ་ཡ་དཔེ་དཀའ་ལས་དཔེ་ཡག་པོ་བརྒྱབ་སོང་། ཡིན་པ་ཡིན་ནའི་ད་ལྟ་གྲུབ་འབྲས་ཐོན་ཡ་ལྷག་བསྡད་ཡོད་རེད། དེ་བྱས་དུས་མུ་མཐུད་ནས་མཇུག་སྐྱོང་གནང་རོགས་གནང་། ཨ་ནི་དེ་མཉམ་དུ་ལ་ཡ་དགེ་སློང་ཆོས་ལྡན་རྣམ་པ་གཉིས་ཀྱི་ངོས་ལ་ཡིན་པ་ཡིན་ན་ཕྱག་རོགས་ག་རེ་ཞུ་དགོས་ཀྱི་ཡོད་ན་ཞུ་ཡག་གི་ཆོད་སེམས་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་སྤྱི་འཐུས་གཅིག་ལྷག་དེ་མཉམ་དུ་བཏང་ཡིན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་ནས་དྲི་བ་ཞུ་ཡ་ལ། ད་ལྟ་རྩིས་འགོ་དང་པོ་རྒྱུན་གྲོན་གྱི་རྩིས་འགོ་དང་པོ་ཕོགས་དང་ཁེ་ཕན་གཞན་ལབ་ཡ་དེའི་ནང་ལ་ས་ཡ་2་ལྷག་ཙམ་ཞུ་གི་འདུག་དེ་འདུག་སྒང་ལ་ཨ་ནི་ད་ལྟ་བལ་ཡུལ་སྣེ་ལེན་ཁང་ལ་ལས་བྱེད་ག་ཚོད་ཡོད་རེད། ཨ་ནི་ལས་བྱེད་དེ་ཚོ་གཞུང་བསྐོས་རེད་པས། ཆོད་གན་རེད་པས། ཨ་ནི་ཨོ་ད་སོ་གསལ་བཤད་ཅིག་གནང་རོགས་གནང་། གཉིས་པ་དེ་ལ་ཨ་ནི་བལ་ཡུལ་སྣེ་ལེན་ཁང་གི་ད་ས་ཆ་རྒྱ་ཆེན་པོ་ཡོད་རེད། དེ་འདུག་སྒང་ལ་ཨ་ནི་དེ་བེད་སྤྱོད་གཏོང་ཕྱོགས་ཀྱི་དབང་ཚད་ལ་མ་སོང་ན་དེ་ག་འདྲས་རེད། ཨ་ནི་དེའི་ནང་ལ་འཛུགས་སྐྲུན་དང་དེ་འདྲས་བྱེད་ཆོག་གི་ཡོད་རེད་པས། ཨ་ནི་གལ་སྲིད་འཛུགས་སྐྲུན་བྱས་ན་ཡང་ཅིག་ངོ་བོ་འདི་འདྲས་ལ་བེད་སྤྱོད་གཏང་དགོས་ཡོད། འདི་འདྲས་ལ་བེད་སྤྱོད་གཏང་ཆོག་གི་མེད་ཟེར་ཡ་དེ་འདྲས་ཀྱི་ས་མཚམས་ལ་མ་སོང་ན་དེ་འདྲས་ཡོད་རེད་པས། ཨ་ནི་དབང་ཚད་དེ་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འབྲེལ་སྤྱི་ཚོང་གི་ས་ཁང་ནང་བཞིན་བྱེད་ཆོག་གི་ཡོད་རེད། ག་འདྲས་རེད་ཟེར། ཨོ་དྲི་བ་དེ་གཉིས་ལགས་སོ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་བཀའ་གནང་མཁན་སྤྱི་འཐུས་བཀུར་འོས་སྤྱི་འཐུས་གོང་མ་གི་ཐོག་ནས་ཨ་ནི་བོད་ནས་ཚུར་ཕེབས་མཁན་དང་ཕེབས་མཁན་རྣམ་པ་དང་འབྲེལ་བའི་གི་ཐོག་ནས་ད་ཅིག་གི་རིམ་པ་གི་ཐོག་ནས་འགྱུར་བ་འགྲོ་ཡོད་པ་དང་། ལྷག་པར་དུ་དེ་ནས་བཀའ་གནང་བ་ནང་བཞིན་རེད། གཙོ་བོ་རྒྱ་གར་གཞུང་གི་སྲིད་བྱུས་དང་ཨ་ནི་དགོངས་གཞི་བཟང་པོ་ལ་བརྟེན་ནས་ཨ་ནི་ང་ཚོ་ད་ཅིག་སྒེར་སྒེར་ལ་དཀའ་ངལ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ཆུང་ཙག་རེད། ད་ཡིན་ན་སྤྱི་ཡོངས་ཀྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་བཀའ་དྲིན་ཆེན་པོ་བྱས་ནས་ང་ཚོ་ད་ལྟ་སྐྱོང་དང་སྐྱོང་བཞིན་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཡིན་ནའི་དཀའ་ངལ་མེད་པ་རེད་མི་འདུག་དེ་ཚུར་འབྱོར་ཚར་ནས་དཀའ་ངལ་མེད་པ་དེ་འདྲ་རེད་མི་འདུག་འདི་ཚོ་ཐོག་ལ་དུས་ནས་དུས་སུ་འབྲེལ་ཡོད་ཚང་མས་ཀྱི་ཐོག་ནས་ཨ་ནི་དོ་སྣང་དང་གང་ནུས་ཨ་ནི་ཅིག་དཀའ་ངལ་སངས་ཐུབ་ཡ་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་དེ་ཡིན། ཨ་ནི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད་ལ། ང་ཚོ་ད་ལྟ་ལྷན་ཁང་གི་ཐོག་ནས་ནི་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ལ་ཡིན་ན་ཡང་ཨ་ནི་ཅིག་ལས་དོན་བྱེད་པའི་སྐབས་ལ་རྒྱུས་ཡོད་དང་གནས་སྟངས་དེ་ཚོ་ཚང་མ་མཁྱེན་གྱི་ཡོད་ཙང་ཨ་ནི་ང་ཚོ་ལ་ཡིན་ནའི་ཅིག་དངུལ་ཁང་སྒོ་བརྒྱབ་པའི་གི་དཀའ་ངལ་འཕྲད་བཞག་པའི་གི་གང་ཟག་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་ང་ཚོ་གདན་ས་ཁག་ཆོས་བརྒྱུད་ཚང་མའི་གི་གདན་ས་ལ་ཅིག་ད་གྲངས་ཀ་མ་ཉུང་བ་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ནས་ཏོག་ཙམ་དེ་འདྲ་ཅིག་གི་དཀའ་ངལ་ཅིག་ཡོད་རྒྱུ་དེ་ཚོ་ཐོག་ལ་ཨ་ནི་ང་ཚོ་ལ་མཉམ་རུབ་གནང་བྱས་ནས་ཐུགས་འགན་མཉམ་དུ་བཞེས་གནང་བ་དེ་ལ་ཨ་ནི་ངས་ལྷན་ཁང་གི་ཐོག་ནས་གི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་དེ་ནང་བཞིན་གྱི་ང་ཚོའི་ཐོག་ནས་གི་ཞུ་ཡ་གཙོ་བོ་འདྲ་བོ་དེ་ད་ག་རང་རེད། བོད་ནས་ཚུར་ཕེབས་མཁན་མང་ཆེ་གི་ནང་མི་སྤུན་མཆེད་ཚང་མ་ཕ་གིར་ཡོད་རེད་ལ། དེ་ནང་བཞིན་བོད་ནང་ལ་ཡོད་མཁན་མང་པོ་ཅིག་གིས་སོ་སོའི་གི་བླ་མ་བསྟེན་ས་དེ་ནང་མི་གི་འབྲེལ་བ་དེ་དེ་ཚུར་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཁྲིམས་མཐུན་གྱི་ཐོག་ནས་ལམ་ཁ་རག་མ་རག་རྐྱེན་པས་ཀྱི་ཨ་ནི་ཅིག་མཚམས་མཚམས་ལ་ཡུལ་ཁྲིམས་དང་མཐུན་མེད་ཀྱི་ཆ་མ་སྲིད་པ་མི་འདུག་སྟེ། ཡིན་ན་ཡང་དེ་གས་དེ་ལ་ཅིག་ད་དོགས་པ་བྱེད་དགོས་ཡག་གི་གནས་སྟངས་དེ་འདྲ་མེད་པ། ཨ་ནི་རེ་རེ་ངོ་རེ་གི་ཐོག་ནས་སོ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 ་གི་ཁོངས་ནས་ནས་ཨ་ནི་རྦད་དེ་འགན་འཁྱེར་བྱས་ནས་བཀའ་གནང་བྱས་ནས་གནང་གི་ཡོད་སྟངས་ལ་ང་ཚོ་ལ་ལས་ཀ་བྱེད་ཡག་བདེ་བོ་ཞུ་བྱས་ནས་ད་ལྟ་དེ་གས་དེ་མཇུག་སྣོན་བྱས་བསྡད་ཀྱི་ཡོད་ཟེར་ཞུ་ཡག་ཡིན། ཨ་ནི་གོ་སྐབས་དེ་བརྒྱུད་ནས་དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚོའི་མི་ཚོ་ལ་དཀའ་ངལ་རེད། ཁག་མི་འདུག་ཁག་མེད་རྒྱུ་དེ་ང་ཚོ་ཞུ་གི་ཡོད། ཡིན་ན་ཡང་མཚམས་མཚམས་ལ་ང་ཚོས་ཀྱི་ཐབས་ཤེས་བྱས་ནས་ལས་ཀ་བྱེད་པའི་སྐབས་དེ་ལ་གཟབ་གཟབ་ཞེ་པོ་ཅིག་གནང་དགོས་ཡ་ཅིག་རེད་ཤག་ད་ང་ཚོ་ཉམས་མྱོང་བསགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་བརྒྱུད་ལམ་འདི། བརྒྱུད་ལམ་བྱེད་ས་དང་འབྲེལ་བ་གཏུག་ས་དེ་ག་འདྲ་ཅིག་ཆགས་ཀྱི་འདུག་མི་འདུག་ད་ལན་དེའི་ནང་ལ་གི་དཀའ་ངལ་ཡོང་ཡ་ཆེ་ཡ་གཅིག་དེ། ང་ཚོ་ལ་ཐད་ཀར་དོགས་པ་བྱས་པ་ཙམ་མ་རེད། དེ་ཧ་ལམ་ཧ་ལམ་ང་ཚོ་སེལ་ཐུབ་འདུག་ཡིན་ན་ཡང་དེའི་སྐོར་ཕུ་ཐུག་ས་འདྲ་བོ་དེ་ཡང་རྒྱ་གར་གཞུང་གི་དམ་དྲག་དང་དོགས་པ་བྱེད་ས་གི་ཁུངས་གཅིག་ཆགས་བསྡད་ཀྱི་ཡོད་སྟངས་ལ་འདི་གི་རང་བཞིན་གྱི་མཉམ་དུ་འཁེལ་བ་དེ་འདྲ་ཅིག་ཆགས་ཀྱི་འདུག་མ་གཏོགས། ཡིན་ན་ཡང་ང་ཚོའི་ཐོག་ནས་ང་རང་ཚོ་གི་དཀའ་ངལ་དེ་གང་ཡིན་པ་དེ་ང་ཚོ་ཕར་གསལ་བོ་བྱས་ནས་ཞུ་སྡོད་ཀྱི་ཡོད། དེ་ནང་བཞིན་ཁོང་རྣམ་པ་གཉིས་ལ་གི་མུ་མཐུད་ནས་ང་ཚོ་འབྲེལ་བ་ཞུ་དེ་ཞུ་གི་ཡིན་ལ། ལྷག་པར་དུ་ཨ་ནི་མཇུག་སྣོན་བྱེད་ཡ་དང་ཨ་ནི་དཀའ་ངལ་དེ་སངས་ཐུབ་ཡ་གི་ང་ཚོ་ཡིན་ནའི་དེ་རེ་བ་ཆེན་པོ་ཅིག་དང་རེ་བ་ལས་ལྷག་ག་དཀའ་ངལ་འདི་སངས་མ་ཐུབ་ན་འགྲིག་གི་མི་འདུག་འདི་ལབ་ནས་ད་རྒྱུ་མཚན་འདི་ཚོ་ང་ཚོ་ད་དེ་ལ་འགྲེལ་བཤད་ཞེ་དྲག་ཞུ་གི་མི་འདུག་ད་འདི་ཚོ་ཐོག་ལ་གང་ཅི་རྡོག་རྡོག་ཨ་ནི་མུ་མཐུད་ནས་མཇུག་སྣོན་ཞུ་གི་ཡིན་ཟེར་ནས་ཞུ་ཡ་རྡོག་རྡོག་ད་ག་རང་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྐུ་རེ་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་བལ་ཡུལ་སྣེ་ལེན་ཁང་དང་འབྲེལ་བའི་ཐོག་ནས་དོགས་འདྲི་གནང་སོང་། ཨ་ནི་ཕ་གིའི་གི་ས་ཆ་ཁྱོན་ཆེན་པོ་ཡོད་རེད། དེ་གི་གནས་བབ་དང་གནས་སྟངས་དེ་ཚོ་ག་འདྲ་ཡིན་མིན། ད་དེ་ཕ་གིའི་ས་ཆ་དེ་གི་ད་ས་ཆ་དེ་ཚོ་སྒང་ལ་རྙོག་དྲ་གང་ཡང་མེད། ས་ཆ་གཙང་མ་གཙང་རྐྱང་ཡིན་ཟེར་ནས་དེ་འདྲ་ཅིག་ཞུ་ན་བསམ་གྱི་འདུག་འདི་གི་ཚ་ཞིབ་ཚགས་པོ་ཞུ་མ་དགོས་བྱས་ནས། གང་ཅི་ང་ཚོ་ས་ཆ་སྒང་ལ་རྙོག་དྲ་མེད། དཀའ་ངལ་མེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ས་ཆ་བེད་སྤྱོད་བཏང་ཕྱོགས་སྐོར་ལ་རེད། ས་ཆ་བེད་སྤྱོད་བཏང་ཕྱོགས་ཐོག་ལ་ང་ཚོ་ལྷན་ཁང་ནང་ལ་ཡིན་ནའི་རེད། བལ་ཡུལ་སྣེ་ལེན་དང་ཕར་ཚུར་ང་ཚོ་བཀའ་མོལ་ཡོང་གི་འདུག་མཚམས་མཚམས་ལ་ད་དེ་ལས་བེད་སྤྱོད་བཏང་སྟངས་ཅིག་ལ་ཁྱད་པར་ཅིག་བཏང་ན་བཏང་ཡ་ཡོད་འགྲོ་མེད་འགྲོ། ཡིན་ན་ཡང་བལ་ཡུལ་སྣེ་ལེན་ཁང་གི་གནས་བབ་དེ་ཡང་རྒྱ་གར་ནང་ལ་ང་རང་ཚོ་ཡོད་བཞག་པའི་གི་སྣེ་ལེན་ཁང་གི་ལས་དོན་བྱེད་ཕྱོགས་དང་ཏོག་ཙམ་མ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཕྱོགས་མང་པོ་ཅིག་ལ་བཀའ་བསྡུར་ཞུས་ནས་ཨ་ནི་གནང་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཡིན་ཙང་དེ་ཚོ་ད་ལྟ་དེ་འདྲས་ལམ་སང་ཅིག་བྱེད་དགོས་བསམ་པ་ཅིག་གི་འཆར་གཞི་གང་ཡང་མེད། ཡིན་ན་ཡང་རྒྱུན་རིང་པོ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ཕུགས་རྒྱང་རིང་པོ་ལ་ག་འདྲས་དགོས་ས་རེད་མ་རེད། ང་ཚོ་མཚམས་མཚམས་ཁ་ཚ་ང་ཚོ་བཀའ་བསྡུར་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ལས་བྱེད་ག་ཚོད་ཡོད་རེད་ཅེས་ནི་བཀའ་གནང་བ་རེད། ཡ་ག་ཡོད་ཀྱོག་གི་ལས་བྱེད་དེ་ཚོ་མང་ཆེ་དེ་དམིགས་བསལ་གྱི་ང་རང་ཚོ་ད་ཅིག་དངུལ་ཕོགས་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཨ་ནི་ཕྱིས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ནས་ཨ་ནི་གནས་བསྡད་ཡོད་པ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་གི་ཞིབ་ཚགས་པོ་བྱས་ནས་ཞུ་མ་དགོས་བྱུང་བ་ཡིན་ན། ཡག་ག་འདུག་བསམ་བསམ་འདྲ་ཅིག་རིམ་པ་བྱས་ནས་བལ་ཡུལ་སྣེ་ལེན་ཁང་སྒང་ལ་ཡིན་ན་ག་ཚད་ནས་དྲི་བ་ཉུང་བ་བྱུང་ན་ཨ་ནི་འདི་ཚོ་ག་རེ་ཡིན་མེད་དང་དེ་གའི་ཆ་ཚང་དེ་ངས་ཟུར་དུ་ཨ་ནི་ཡང་འབྲེལ་ཡོད་བཀུར་འོས་སྤྱི་འཐུས་ལ་སྙན་སེང་ཞུ་ཆོག་ཅེས་ནས་ཞུ་ཡ་གཅིག་དང་། ཨ་ནི་ད་ལྟའི་སྐབས་དེ་ལ་ད་ལྟ་ཕོགས་དང་ཁེ་ཕན་གཞན་ནང་ལ་ད་ལན་ཏོག་ཙམ་སྤར་ཆ་ཏོག་ཙམ་ཆེན་པོ་ཅིག་ཡོད་རེད། སྤར་ཆ་ཡོང་དགོས་ཡ་དེ་སྔོན་མ་དངུལ་ཡོང་ཁུངས་ཡོད་བསྡད་པ་དེ་འགག་བཞག་པ་གི་གནས་སྟངས་མ་རེད། ང་ཚོ་ད་ལྟ་བལ་ཡུལ་སྣེ་ལེན་ཁང་འདི་ནང་ལ་ཡིན་ནའི་རིམ་པ་བྱས་ནས་གཞུང་ཞབས་ལས་བྱེད་རང་ཅིག་ཡ་གིར་བཏང་ཐུབ་ན་ཟེར་བྱས་ནས་རེ་བ་ཅིག་བྱེད་བསྡད་ཀྱི་ཡོད། དེ་ཡིན་ཙང་ཨ་ནི་ལས་དྲུང་ཅིག་གི་ས་མིག་ཅིག་ གི་སྒང་གི་ཕོགས་འདི་ང་ཚོ་ད་ལན་འདི་ནང་ལ་འཁྱེར་བསྡད་ཡོད་རེད། དེ་ཡིན་ཙང་སྤར་ཆ་སླེབས་ཡོད་རེད་ཟེར་ཞུ་ཡ་ཡིན། བལ་ཡུལ་སྣེ་ལེན་གྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་1་གྲངས་འབུམ་84957་འདི་སྤྱི་མོས་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སོ་ནམ་ལས་ཡན་ལག་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སོ་ནམ་ལས་ཡན་ལག་སྣེ་ལེན་ཡན་ལག་གི་རྒྱུན་གྲོན་འདི་237,100། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། སོ་ནམ་ལས་ཡན་ལག་རྒྱུན་གྲོན་གྱི་བསྡོམས་ཏེ་237,100་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དབུས་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབུས་སྣེ་ལེན་འབྲེལ་མཐུད་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་ས་ཡ་1་དང་སྒོར་འབུམ་536,601། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། དབུས་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་སྣེ་ལེན་ཁང་གི་དམིགས་བསལ་འདི་ནང་རྩིས་འགོ་ཨང་གསུམ་པ་བལ་ཡུལ་སྣེ་ལེན་ཡན་ལག་གི་ས་ཆ་ཞིབ་འཇུག་འགྲོ་གྲོན་འདི་ན་ནིང་འདུག་2024-25་ནང་འཁྱེར་ཡོད་རེད། དེ་དུས་ངས་དྲི་བ་ཞིག་དྲིས་ཡིན། དེ་དུས་ཁོ་ས་ཆ་འདི་ག་ཚོད་ཡོད་མེད་ཅེས་ཞིབ་འཇུག་བྱས་ཅིང་འགྲོ་གྲོན་འདི་ཡིན་གསུངས། ད་འདི་དངུལ་འབོར་འདི་ད་ལྟ་རང་རང་འཇགས་2024-25-26་ནང་འཁྱེར་སླེབས་ཤག་ཨ་ནི་ལས་གཞི་འདི་ལག་བསྟར་བྱེད་ཐུབ་ཡོད་མ་རེད་པས། ཨ་ནི་ཁ་སང་དཔལ་འབྱོར་བཀའ་བློན་གྱིས་དངུལ་འབོར་འདི་བཀའ་འཁྲོལ་ཞུས་པ་ཡིན་ན་ལས་ཀ་མ་བྱས་པ་ཡིན་ན་ཡང་བྱེད་ཀྱི་མི་འདུག་ལབ་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་ད་བཀའ་འཁྲོལ་ཞུས་པ་ཅིག་ལ་ལས་ཀ་ག་ཅིག་བྱེད་ཐུབ་ཡོད་མ་རེད། ཨ་ནི་ལན་རྒྱབ་དུས་ཙམ་པ་ལ་ཅིག་ཨ་ནི་ལག་པ་ཕྱི་ས་འདྲ་བོ་གཅིག་པུ་ཅིག་མ་ཡིན་པ་ཅིག་དངོས་སུ་ལག་ལེན་ད་ལྟ་དཔལ་འབྱོར་བཀའ་བློན་གྱིས་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་ལག་ལེན་བསྟར་ཐུབ་དགོས་ཡ་འདྲ་བོ་ཞིག་འདུག་འདི་ག་ཅིག་བསྟར་ཐུབ་ཡོད་མ་རེད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་བཞི་པ། ལྡི་ལི་སྣེ་ལེན་ཁང་གི་ཁང་པ་ཉམས་གསོ་ཟེར་ཞིག་འདུག་ད་ཅིང་དཔལ་ལྡན་བཀའ་བློན་མཆོག་གིས་བཀའ་གནང་དུས་ཙམ་པ་མ་གིའི་བཞུགས་ས་དེ་ཚོ་ཡག་པོ་ཡོད་པ་ཊི་ཝི་ཡོད་པ་དེ་འདྲ་མང་པོ་གསུངས་སོང་། ཡང་དེའི་ནང་ལ་ཡང་ཉམས་གསོ་ཞིག་འདུག་དེ་གཉིས་གནས་སྟངས་དངོས་གནས་གང་ཡིན་མིན་ཅིག་གསལ་བཤད་ཞིག་ཡོད་པ་ཞུ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དམིགས་བསལ་རྩིས་འགོ་གསུམ་པ་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ་འདི་ད་ག་རང་རེད། འདི་ད་གིན་ཟེར་བ་རེད་བ། ད་ལྟ་འགྲོ་བཞིན་པའི་གི་ལོ་གི་སྔོན་རྩིས་ནང་ལ་གི་ང་ཚོ་བཀའ་འཁྲོལ་ཞུས་ཡོད་རེད། བཀའ་འཁྲོལ་ཞུས་པའི་སྐབས་དེ་ལ་དེའི་དངུལ་འདི་ཨེ་ནི་ཁོང་ཚོ་ད་ལྟ་བལ་ཡུལ་ནང་ལ་ཡིན་པ་ཡིན་ན་ཧེལ་སར་ཝི་ནས་ཞིག་ལབ་ཀྱི་འདུག་ཧེལ་སར་ཝི་ལབ་ཡ་དེ་ང་ཚོ་དེ་ལ་རྒྱ་གར་ནང་ལ་ཡིན་ན་མིའུ་ཊེ་ཤན་ལབ་ཡ་དེ་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་ཧེལ་སར་ཝི་ཡིན་ན་ཧེལ་སར་ཝི་ལབ་ཡ་ཞིག་ལབ་ཀྱི་འདུག་ཧེལ་སར་ཝི་བྱེད་སྟངས་ལ་དེ་ས་ཆ་དེ་ནམ་རྒྱུན་གྱི་ལོ་ལྟར་རེ་བཞིན་ཁྲལ་སྤྲད་རྒྱུ་དང་མ་འདྲ་བ། ཨ་ནི་ཅིག་ལོ་མཚམས་གཅིག་ནང་ནས་ཡང་མི་འགྱུར་དེ་ག་དེ་དང་ཚང་མ་དེ་འདྲའི་བཏང་ཡག་གི་ལུགས་སྲོལ་ཞིག་ཡོད་རེད་ཟེར་བྱས་ནས། ཨ་ནི་ང་ཚོ་འདི་བྱེད་ཡག་གི་དུས་ལ་འཁེལ་ཤག་ཨ་ནི་ས་ཁྲལ་ལས་ཁུངས་ཀྱི་ཐོག་ནས་འདི་བྱེད་དགོས་ཀྱི་རེད་ལབ་ནས་གསུངས་ཡོད་ཙང་། ཨ་ནི་ང་ཚོ་དངུལ་རྩིས་ནང་ལ་འདི་འཁྱེར་བ་རེད་ཟེར་བྱས་ནས་ཞུ་ཡག་ཡིན། ཨ་ནི་འདིའི་ཐོག་ལ་ལས་ཀ་རྩ་བ་རང་ནས་མ་བྱུང་བ་རེད་པས་ཟེར་བྱས་ན། དཔལ་ལྡན་ཚོགས་གཙོ་མཆོག་རེད་མི་འདུག་ངོ་སྲུང་འདི་ཕལ་ཆེར་ད་དེ་རིང་བར་དུ་བརྩིས་པ་ཡིན་ན་ཧ་ལམ་སྒོར་མོ་འབུམ་གཅིག་ཅིག་ད་ལྟའི་གི་དངུལ་རྩིས་ནང་ལ་འབུམ་གཅིག་ཅིག་འགྲོ་ཤག་གང་ཡིན་ཟེར་ན་ཧེལ་སར་ཝེ་དེ་མ་བྱས་སྔོན་ལ་ཡང་ས་ཆ་གི་རི་མོ་བཟོ་ཡ་དང་ཨ་ནི་དེ་འདྲའི་ཁ་ས་ཨོན་ལའིན་དེ་སྙན་ཞུ་ཡར་ཕུལ་ཡ་དང་དེ་འདྲའི་གི་རིམ་པ་དེ་འགྲོ་ཐུབ་ཤག་ཡིན་ན་ཡང་ཁྲལ་ཁོ་རང་སྤྲད་ཡ་གི་དངུལ་དེ་ད་ལོའི་གི་དངུལ་རྩིས་ནང་ལ་སྤྲད་ཐུབ་མི་འདུག་དེ་ཡིན་ཙང་ཨ་ནི་དངུལ་རྩིས་གསར་པ་ནང་ལ་འཆར་འབུལ་བྱས་ཡོད་ཅེས་ནི་སྙན་སེང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྩིས་འགོ་རྩིས་འགོ་བཞི་པ་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་ཀྱིས་དོགས་འདྲི་གནང་བ་རེད། དངོས་གནས་ཡང་དག་པའི་གི་དྲི་བ་ཞིག་རེད། ཡིན་ནའི་དེ་ཨ་ནི་གོ་སྐབས་དེ་ལེན་བྱས་ནས་ལྡི་ལི་སྣེ་ལེན་ཁང་ལ་ཁང་ཁུངས་ཟེར་ནས་ད་ཁང་པ་བིལ་ཌིང་གཉིས་ཡོད་རེད་བྱས་ནས་ཞུ་ཡ་ཡིན། གཅིག་དེ་སྣེ་ལེན་ཁང་རང་བྱས་ནས་ཉི་མ་ད་ལྟ་མི་ཚུར་ཡོང་ནས་བསྡད་ས་དང་དེ་འདྲ་བྱེད་ཡ་གཅིག་དང་། ཨ་ནི་ཕར་ཕྱོགས་དེ་ནང་ལ་ཡང་དེའི་གི་རྩ་རང་ལ་ཡང་ཁང་པ་གཅིག་ཡོད། དེའི་ནང་ལ་ད་ལྟ་བར་སྐབས་ཅིག་བར་དུ་ལ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ལྡི་ལིར་ཡོད་པའི་གི་ལས་བྱེད་ལ་ཡི་བསྡད་ས་བྱས། འདི་ནང་བཞིན་ང་ཚོ་གི་ད་ལྟ་ལས་ཤག་བྱས་ནས་འདི་ཉེ་འགྲམ་ལ་ཡོད། འདི་ཡིན་ཙང་འདི་གས་དེ་ལ་ཡིན་ནའི་ད་ལྟ་ད་འཕྲོད་བསྟེན་ལས་ཁུངས་དང་བཀའ་མོལ་ཞུས་ནས་འཕྲོད་བསྟེན་ལས་ཁུངས་ལ་ཕུལ་བཞག་ཡོད་རེད། ཡིན་ན་ཡང་འདང་ངེས་སུ་མི་འདུག་འདི་ཡིན་ཙང་ཁང་པ་དེ་གས་དེ་ཚུར་ཞུས་པ་རེད། ཨ་ནི་ཡང་འཕྲོད་བསྟེན་ལས་ཁུངས་ལ་ཡིན་ནའི་རེད། ལས་ཁུངས་སུ་ལ་དགོས་ངེས་བྱུང་བ་ཡིན་ན་ཨ་ནི་ང་ཚོ་ཕར་ཕུལ་ཆོག་གི་འདུག་དེ་ད་ལྟ་སྐབས་དེ་ཚོ་ཡི་ཚུར་ཅིག་འཕྲོད་བསྟེན་ལས་ཁུངས་ཀྱིས་གནང་སོང་ལ། ཨ་ནི་འདི་གས་ཚང་མ་ལ་ཡང་ཅིག་ཆེ་ཆུང་མེད་པ་གི་ཨ་ནི་གཙང་མ་དང་བཟོ་བཅོས་བཟོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཕལ་ཆེར་འདི་ཡོད་ས་ཡོད་བསམ་གྱི་འདུག་ལགས་འོང་། དབུས་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་1,536,601་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དབུས་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ་སྔོན་རྩིས་རྒྱབ་གཉེར་ས་ཡ་22,908,365་། ཚོགས་ཆུང་ངོས་ནས་སྤར་ཆོག་གང་ཡང་མེད་ཞུ། ད་ལྟ་འདི་ལ་གཅོག་ཆའི་གྲོས་འཆར་ཅིག་ཡོད་རེད། གཅོག་ཆའི་གྲོས་འཆར་དེ་འཐེན་ཡིན། གཅོག་ཆའི་གྲོས་འཆར་བཏོན་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་ལས་ཁུངས་དབུས་སྣེ་ལེན་འབྲེལ་མཐུད་ཁང་རྩིས་ལོ་2025-26་ལོའི་དངུལ་རྩིས་གཅོག་ཆའི་གྲོས་འཆར་ཨང་1.2། རྩིས་འགོ་འདི་འཛིན་ཆས་དང་འཕྲུལ་ཆས་གསར་ཉོ། དེའི་གི་ཀ་པ་ནང་ནས་འཛིན་ཆས་གསར་ཉོ། བཀའ་འཁྲོལ། བཀའ་ཤག་གི་རྒྱབ་གཉེར་བཀའ་འཁྲོལ་ཡོད་བཞག་པ་དེ་ས་ཡ་2,199,865། གཅོག་ཆ་གི་གཅོག་ཆའི་ཧིན་སྒོར་5,705,656། བཀའ་འཁྲོལ་ཞུ་འཆར་ཧིན་སྒོར་ས་ཡ་1,624,209། དངུལ་རྩིས་མ་དངུལ་ནས་ཞུ་གི་ཡོད་ལ། ཨ་ནི་ཁ་པ་དེ་འཕྲུལ་ཆས་གསར་ཉོ། བཀའ་ཤག་རྒྱབ་གཉེར་ས་ཡ་1,785,178། གཅོག་ཆ་ཧིན་སྒོར་ས་ཡ་1,452,083། བཀའ་འཁྲོལ་ཞུ་འཆར་དེ་333,096། དེ་དངུལ་རྩིས་མ་དངུལ་ནས་བཀའ་འཁྲོལ་ཞུ་བསྡད་ཀྱི་ཡོད། ཁྱོན་བསྡོམས་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་ས་ཡ་3,905,043། གཅོག་ཆ་ཧིན་སྒོར་དེ་ས་ཡ་2,027,738། བཀའ་འཁྲོལ་ཞུ་འཆར་དེ་ཨ་ནི་ས་ཡ་1,907,305་ཡིན་ཞུ་ཡ་ཡིན། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཚོགས་གཙོ་མཆོག་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ་གྱི་ཐོག་ལ་གཅོག་ཆའི་གྲོས་འཆར་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོང་ཙང་དེ་ཚུད་པ་ཡིན། ད་དེ་གཅོག་ཆའི་གྲོས་འཆར་དེ་ས་ཡ་2,027,738་དེ་འཐེན་པའི་ཐོག་ནས་ད་ལྟ་མཐའ་མ་བསྡོམས་ཏེ་ས་ཡ་208,706,000་མ་རེད། ས་ཡ་208,706,027་ཆགས་ཀྱི་འདུག་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་སྣེ་ལེན་གྱི་ཕལ་ཆེར་ཚང་མ་ཚར་བ་ཡིན། དེ་ནས་ཚད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་ས་ཡ་72,654,300། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡིན། ནའོ། ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གོ་སྐབས་ཕུལ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་གནད་དོན་གསུམ་སྒང་ལ་ཞུ་འདོད་བྱུང་སོང་། ད་དང་པོ་དེ་ལ་ང་རང་ཚོ་སྤྱི་ཚོགས་ཁྲོད་ལ་ཨ་ནི་དཔེ་ཀློག་ག་ཚོད་གལ་ཆེན་པོ་ཡིན་པ་དེའི་ཐོག་ལ་ནི་བཀའ་མོལ་རབ་དང་རིམ་པ་མང་པོ་ཅིག་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ལ་དང་པོ་དེ་ལ་ང་རང་ཚོ་སློབ་གྲྭ་ཁག་ལ་ཡོད་པའི་གི་དཔེ་མཛོད་ཆེད་དུ་ཆེད་མངགས་ཨ་ནི་དངུལ་འབོར་ཡོད་རེད་ཡོད་མ་རེད། དེབ་གསར་པ་ཉོ་ཡ་ཆེད་དུ་དེ་འདྲ་ཡོད་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཨ་ནི་དངུལ་འབོར་དེ་ག་ཚོད་རེད་པས། གཉིས་པ་དེ་ད་ད་ལྟ་བར་དུ་འདས་པའི་ལོ་ནང་ལོགས་ལ་ང་རང་ཚོ་བྱིས་པའི་སྒྲུང་དེབ་ཡོད་རེད་བ། དེའི་མིང་མ་འདྲ་བ་ག་ཚོད་ཙམ་བཏོན་ཡོད་རེད་པས། ཨ་ནི་ན་ནིང་ལོ་གཅིག་པོ་ནང་ལོགས་ལ་བྱིས་པའི་དེབ་གསར་པ་མིང་མ་འདྲ་བ་ག་ཚོད་ཙམ་བཏོན་ཡོད་རེད། ད་མཐའ་མ་འདི་ད་ཁ་སྔོན་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བཀའ་འདྲི་ཞུས་པའི་ཐོག་ནས་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་འདུག་ཅིག་ལན་ཕེབས་པ་རེད། ལན་འདིའི་ནང་ལོགས་ལ་ད་གང་ལྟར་བོད་ནས་གསར་དུ་ཕེབས་མཁན་བུད་མེད་ཅིག་གིས་གང་ལྟར་སློབ་སྦྱོང་བྱེད་ཡས་ཀྱི་ད་ལྟ་འདུན་པ་ཆེན་པོ་ཡོད་པ་བྱས། ད་མཐའ་མ་དེ་བོད་ལ་ཕར་ཕེབས་བྱས་འདུག་ཅིག་དཀའ་ངལ་འཕྲད་བསྡད་ཡོད་པ་ཅིག་དེ་འདྲས་ཅིག་གསུངས་གནང་སོང་། དེ་ཡིན་དུས་གསུང་བབ་ཀྱི་ཐོག་ནས་རྒྱུ་མཚན་འདི་རྩ་བ་ཉིད་ནས་མ་རེད་ཡང་ཞུ་ཡས་ཁག་པོ་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དེ་སྔོན་གྲོས་ཚོགས་འདིའི་ནང་ལོགས་ལ་གང་ལྟར་ཨ་ནི་ལོས་ཀྱི་ཆ་ནས་ད་ལན་བསམ་ཤེས་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་ཤེས་རབ་དགའ་ཚལ་སློབ་གྲྭའི་ནང་ལོགས་ལ་ཨ་ནི་ཡར་བཅུག་རོགས་བྱེད་དུ་རེ་སྐུལ་མང་པོ་ཞུས་པ་རེད། མཐའ་མ་དེ་ལ་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་གྱིས་མར་རྒྱུ་མཚན་ཅིག་ཕེབས་བྱས། ད་གང་ལྟར་ཡང་སྙིང་བུད་མེད་འདི་ཕར་བོད་ལ་ལོག་བྱས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། སོ་སོ་གི་གོ་ཐོས་ལ་བཀག་ཉར་བྱས་པའི་གནད་དོན་ཞིག་འདུག་ཅིག་གོ་བྱུང་། དེ་ཡིན་དུས་ཙམ་པ་ལ་ད་བུད་མེད་དེ་གི་ཨ་ནི་ཕ་མ་སྤུན་མཆེད་ག་ཚོད་བློ་འཚབ་བྱེད་དགོས་རེད། ང་རང་ཚོ་དེ་སྐབས་སུ་བབ་པའི་མི་གཅིག་བདག་པོ་རྒྱག་མ་ཐུབ་ན་མི་ཨ་ནི་བོད་མི་ས་ཡ་6་གི་ཚབ་ག་འདྲས་མཚོན་ཐུབ་དགོས་རེད། དེ་ང་ཚོ་ཚང་མས་དགོངས་པ་བཞེས་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ང་ཚང་མས་ཀྱི་འཐུས་ཤོར་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་མ་འོངས་པ་དེ་རིགས་ངེས་པར་དུ་ང་རང་ཚོ་ཐུགས་སྣང་གནང་དགོས་ཡ། བསམ་ཤེས་བྱེད་དགོས་ཡ། འདིའི་ཐོག་ལ་ཏན་ཏན་ང་རང་ཚོ་བོད་གཞུང་སྒྲིག་འཛུགས་ངོས་ནས་ཐུགས་སྣང་གནང་དགོས་རེད། གནང་དགོས་ཀྱི་རེད་ལ། འདི་དང་འབྲེལ་བའི་ཐོག་ནས་དཀའ་ངལ་གང་མགྱོགས་མགྱོགས་སེལ་ཡ་ཆེད་དུ་ང་རང་ཚོ་ངོས་ནས་ད་ག་རེ་གནང་དགོས་ཡོད་ནས་ལས་འགུལ་ངོ་བོ་ཐོག་ནས་ཡང་དགོངས་པ་བཞེས་དགོས་ཡོད་ན་བཞེས་དགོས་འདུག་འདི་གཅིག་གསུང་ཞུ་འདོད་བྱུང་། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ད་ལྟའི་ཆ་ནས་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་ཁག་མང་ཆེ་ཤོས་སློབ་མ་ཉུང་རུ་ཉུང་རུ་འགྲོ་དགོས་དེ་དངོས་གནས་སུ་རེད་བསྡད་འདུག་ད་ག་ནང་བཞིན་གྱི་དགེ་རྒན་དེ་ཚོ་ཡང་དགེ་རྒན་ཏོག་ཙམ་སྤུས་དག་པོ་སེམས་ཤུགས་ཡོང་རྒྱུ་སློབ་སྦྱོང་ཡོད་མཁན་གང་ཚང་ནས་མར་འཐེན་ནས་ད་གླ་ཆ་ཏོག་ཙམ་ཆུང་ཆུང་ཡོད་དུ་མར་འཐེན་ནས་ཕྱི་ལོགས་འགྲོ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་འདུག་དེ་སྔོན་མ་ནས་ངས་མང་པོ་རེ་བ་བརྒྱབ་བཞག་ཡོད། དེ་ནས་དགེ་རྒན་དེ་ཚོ་ཏོག་ཙམ་བདག་པོ་རྒྱབ་དགོས་ཡ། ཤེས་ཡོན་ཅན་བདག་པོ་རྒྱབ་དགོས་ཡ་མང་པོ་ཞུས་ཡིན། ཡིན་ན་ད་ལྟའི་ཆ་ལ་ད་ག་ཚོད་ཅི་ཙམ་ལག་བསྟར་བསྟར་ཡོད་མེད་ཤེས་ཀྱི་མི་འདུག་གང་ལྟར་ཡང་ད་ལྟའི་ཆ་ལ་སློབ་གྲྭ་ཁག་ཅིག་གི་དེ་ནས་སྟོང་པ་མང་པོ་ཆགས། ཁྱད་པར་དུ་བུའི་སྡོད་ཁང་དང་བུ་མོ་སྡོད་ཁང་གང་ཚང་སྟོང་པ་ཆགས་ནས་མང་པོ་ལྷག་དེ་ཟ་ཟིན་ནས་རྒྱ་གར་དེ་ཚོ་སླེབས་མཚམས་ཚོ་དགོང་དག་དེ་ཚོ་བསྡད་བསྡད་དེ་ནས་ནས་དེ་བྱུང་ཤག་དེ་ཁྱད་པར་དུ་སློབ་གྲྭ་ཁག་ཅིག་ལ་དེ་ནས་ཅིག་རྒྱ་གར་ཡུལ་མི་གི་ཡར་ས་དེའི་སྟེང་ལ་དེ་ནས་རྒྱ་གར་གི་ཡུལ་མི་གི་ཁང་པ་རྒྱག་བསྡད་དེ་ནས་གོ་ཡ་འདུག་གལ་སྲིད་དེ་ཚོ་ལ་དེ་ནས་ས་གནས་ག་བ་རེད། དེ་ནས་སློབ་གྲྭ་ག་བ་རེད་ཟེར་ལབ་དགོས་ཡོད་ན་རྗེས་མ་གྲོས་ཚོགས་ར་བ་ནས་ཆ་ཚང་བཤད་ཆོག་ཞེས་ཞུ་ཡ་ཡིན། གཅིག་དེ་ཡིན། དེ་དང་མཉམ་དུ་ད་ད་ལྟ་སློབ་གྲྭ་ཁག་མང་པོ་སྟོང་པ་ཞེ་པོ་ཆགས་ཡོང་དུས་དེ་ནས་སློབ་གྲྭ་ཁག་གི་དེ་ནས་དགེ་རྒན་རྣམ་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཁྱིམ་ཚང་ཨ་མ་ཡིན་ན་རེད། དེ་ཚོ་གི་རྒས་ཡོལ་འགྲོ་མཁན་རིགས་གཅིག་ལ་ད་ཁ་ཤས་རིགས་གཅིག་ལྟ་རྟོག་བྱེད་མཁན་མེད་ལྷག་དང་ད་དེ་ཚོ་ལ་དེ་ནས་ཁང་པ་ཕར་ཏོག་ཙམ་མཐུན་རྐྱེན་བཞག་ཐུབ་ན་ཧ་ཅང་ཡག་པོ་ཡོད་ས་རེད་བསམ་སོང་ཟེར་དྲན་གྱི་འདུག་དེ་ནས་ལབ་མཁན་ཡང་བྱུང་། དེ་ཡིན་དུས་ད་དགེ་རྒན་དེ་ཚོ་རྒས་ཡོལ་འགྲོ་མཁན་མང་རུ་མང་རུ་དེ་ནས་ཁྱད་པར་དུ་ཁྱིམ་ཚང་ཨ་མ་དེ་ནས་མང་རུ་མང་རུ་འགྲོ། ད་ཁོང་ཚོ་ལ་དངོས་གནས་གང་ཡོང་ཞེ་དྲག་མེད་ཚར་དུས་ད་ཁང་པ་ནང་དཔེ་མང་པོ་ལྷག་འདུག་སློབ་གྲྭ་ཁག་ལ། ནི་དེ་ཚོ་གི་མ་འོངས་པ་ཐུགས་རྗེ་བཞག་རོགས་གནང་ཞེས་ཞུ་ཡ་གཅིག་དེ་དང་། དེ་ནས་ད་ག་ནང་བཞིན་གྱི་ད་སྔོན་མ་ང་ཚོ་ཟླ་ཤས་སློབ་གྲྭ་འདི་ལ་གཅིག་ཞིབ་བྱས་ཡིན་ཟེར་ལབ་དགོས་རེད། དེ་ད་འདི་ཚ་ནས་དེ་ནི་ལས་དོན་དེ་ཚོ་ག་འདྲ་ག་འདྲ་བྱས་ཡོད་རེད། སྔོན་མ་ལ་འཆར་གཞི་བཀོད་པ་ནང་བཞིན་འགྲོ་ཐོག་ཏུ་འགྲོ་ཡོད་མེད་ཟེར་སྐད་བཤད་ཀྱི་ཡིན། དེ་དང་མཉམ་དུ་ཁ་སང་སྔོན་མ་གྲོས་ཚོགས་སྐབས་སྔོན་མ་ལ་ངས་འབུད་བཟོ་སུ་ཞུས་པ་རེད། ད་ད་རེས་དེ་ཁ་གསལ་རུ་གཏོང་བ་རྩིས་ཞུ་འདོད་ཡིན། ཨོ་སི་ཀྲོ་ཡ་ལ་གནས་བཞུགས་དགེ་བཤེས་གཅིག་གིས་ཐོག་མར་ཁོ་རང་བོད་ལ་སློབ་གྲྭ་དང་དེ་ཚོ་ལ་མཐུན་རྐྱེན་མང་པོ་བཞག་ཡོད་རེད། བཞག་ནས་ཕྱིས་སུ་དེའི་དངུལ་ ཕོན་ཆེན་པོ་དེ་ཚོ་སླེབས་ཡོང་དུས་དེ་རྒྱ་མི་གིས་བཀའ་བཏང་བྱས་ནས་མཐའ་མ་ང་ཚོ་ཤེས་རིག་ལས་ཁུངས་ལ་འབྲེལ་བ་བྱས་ནས་ལོ་གསུམ་བཞི་ལ་དེ་ནས་འབུམ་60་70་གི་རོགས་རམ་གནང་ཡོད་རེད། གནང་ཚར་དུས་ཕྱིས་སུ་ད་པེ་ཤག་དེ་ག་བ་ག་བ་བཏང་གི་ཡོད། གཏོང་སྟངས་ག་ན་ག་ན་ད་སུ་དུ་ཡིན་ན་དེ་དགོས་ཀྱི་ཡོད་ར། སྒྲིག་འཛུགས་ཡིན་ནས་བཟུང་དུས་དངུལ་འགྲོ་སྟངས་དེ་རྩིས་ཁྲ་དེ་དགོས་ཡ་དེ་ངེས་པར་དུ་ར། རྩིས་ཁྲ་ཡོད་ན་ཡིད་ཆེས་སླེབས་ཀྱི་ཡོད་ར། དེ་ཡིན་དུས་ད་ལྟ་རྩིས་ཁྲ་མེད་ན་འདི་བཀའ་ཤག་འདི་ལ་མ་འོངས་པ་རོགས་པ་བྱེད་མཁན་ཁག་པོ་ཆགས་ཀྱི་རེད་བསམ་སོང་དྲན་གྱི་འདུག་དེ་ཡིན་དུས་ད་རྩིས་ཁྲ་དེ་ཁུར་རོགས་གྱིས། དེ་ནི་ག་བ་ག་བ་གཏོང་དགོས་རེད་ཟེར་ན་ད་རྩིས་ཁྲ་དེ་ཐག་ཆོད་དུ་སྤྲད་ཤག་ཡིན་ན་རྩིས་ཁྲ་དགོས་ཀྱི་ཡོད་ན་དངུལ་རོགས་སྐྱོར་དགོས་ཀྱི་མེད་ཞེས་ལབ་ཤག་ད་ག་ལ་དེ་ལ་ལྷག་པ་དེ་ནི་ས་ཡ་དང་ཀ་རོར་དང་ས་ཡ་ས་ཡ་སྤྲད་མཁན་སླེབས་ཡོད་རེད་པས། ཡང་ན་ག་ནི་རེད། ཡང་ན་རྩིས་ཏག་ཏག་རྩིས་མ་འཕྲོད་པ་རེད་པས། ག་ནི་རེད། དེ་ཚོ་སྡིངས་ཆའི་སྟེང་གི་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད་ངོ་མ་གཏོགས། དེ་ནི་བཀའ་ཤག་འདས་དང་འདས་དང་ཚང་མ་ལ་མ་འོངས་པ་ཡིད་ཆེས་ལ་ཉུང་རུ་ཉུང་རུ་འགྲོ་གི་རེད། ད་རོགས་སྐྱོར་བྱེད་མཁན་མང་རུ་མང་རུ་སླེབས་ཡ་ཕར་བཞག་ནས་རོགས་ཚོགས་ཉུང་རུ་ཉུང་རུ་འགྲོ་ཡ་དེ་དཀའ་ངལ་འཕྲད་གི་རེད། དེ་ཚོ་ངེས་པར་དུ་གཙང་མ་བཟོ་རོགས་གནང་ཟེར་ཞུ་ཡ་གཅིག་དེ་དང་། དེ་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་བཞུགས་མི་འདུག་ཁ་སང་ངས་དྲི་བ་ཞིག་དྲིས་པ་རེད། དེ་ལ་ལན་དེ་ད་ད་ལྟ་ཕྱི་དྲིལ་བཀའ་བློན་ངོས་ནས་རྒྱག་ཐུབ་ན་རྒྱག་རོགས་གནང་ཞུ་ཡ། ད་ལྟ་Chamber of the Commons ཟེར་བའི་སྐོར་ལ་དྲི་བ་དྲིས་རེད། དེ་ཡིན་ནའི་དཔལ་ལྡན་སྲིད་སྐྱོང་གིས་ཅིག་དེ་ཟེར་ཅིག་ང་མགོ་མ་ཚོས་པ་འདྲ་བོ་ན་ཞིག་ལན་ཐག་ཆོད་ཞིག་གནང་སོང་། མགོ་ཞེ་དྲག་ཚོས་མ་སོང་། བྱས་ཙང་དེ་ཡིན་དུས་དེ་ནས་ཕྱི་དྲིལ་བཀའ་བློན་གྱིས་དེའི་ཐད་ལ་དྲི་བ་གནང་དེ་ལན་གནང་ཐུབ་ན་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་སྤྱི་འཐུས་གསུམ་གསུམ་བཏང་གོ་སྐབས་ཕུལ་ཡ་ཡིན། དེ་གཉིས་གཉིས་འགྲིག་གི་འདུག་པས། ལགས་ལགས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་གསུང་རོགས་གནང་། ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། གོ་སྐབས་གནང་བ། ད་ལྟ་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་དྲི་བ་དང་ཨ་ནི་བསམ་ཚུལ་ཁ་ཤས་ཞུ་ཡ་མགྱོགས་མགྱོགས་ཞུས་བཞག་ཡིན། ད་ལྟ་མི་སྒེར་ཤོག་གྲངས་289འདི་ནང་ལ་ཡིན་ཡ་འདི་འདི་རེད་ཤག་ད་ཟུར་ཚར་དྲུག་པའི་གི་ཆ་ཤས་འདྲ་བོ་རེད་ཤག་ད་ཁ་མང་པོ་འདུག་འདི་ནང་མ་སུ་རི་བོད་ཁྱིམ་སུ་ཇཱ་དེ་འདྲ་ཞིག་འདུག་དེ་ཚོ་ལ་ཡང་རོགས་སྐྱོར་བྱེད་ཀྱི་གནས་སྟངས་འདྲ་བོ་ཞིག་ག་འདྲ་འདྲ་བོ་ཞིག་ཡོད་ན། ད་གོ་ཡ་བྱས་ན་ཁོ་རང་ཚོ་དངུལ་གྱི་གནས་སྟངས་ཡག་པོ་ཡོད་རེད་ཟེར་ཅིག་གོ་བསྡད་ཀྱི་འདུག་ཨ་ནི་དེའི་གནས་སྟངས་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ན་ཟེར་བཅར་འདྲི་ཞུ་ཡ་ཙམ་ཅིག་ཡིན། དེ་ནས་མ་གི་བ་བདུན་པ་དེ་ལ་ཡ་གཟའ་མཇུག་སློབ་གྲྭར་ཟབ་ཁྲིད་ལས་གཞི་ཟེར་ཞིག་འདུག་དེ་ལས་གཞི་ག་རེ་གནང་ཡ་ཡིན་པ་ཡིན་ན་ཟེར་དེ་བྱས། ཨ་ནི་དེ་དང་ཞོར་ལ་ཡ། ཞུ་ཡ་ཁ་ཤས་ཅིག་ད་ཁ་སང་ཉེ་ཆར་མི་སྒེར་རྡ་ཤོད་བོད་ཁྱིམ་དེ་སྒོ་བརྒྱབ་པའི་གནས་སྟངས་ཐོག་ནས་ཕྱི་རྒྱལ་ལ་བསྡད་དེ་ངས་བོད་པ་དེ་འདྲའི་རེ་ཟུང་ཞིག་གིས་ད་སོ་སོ་བསྡད་ས་ད་གཞན་དག་འདུག་བ་ལ་ཁ་པར་སླེབས་མེད་འགྲོ། ཨ་འདྲ་ནི་ག་འདྲ་རེད་པས། འདི་སྐུ་ཞིག་སྒོ་མ་བརྒྱབ་རོགས་གྱིས། ཁྱེད་རང་ནི་ག་དུས་ཡིན་ན་ངོ་དེབ་ནང་སྐད་ཆ་བཤད་ཡ་དགའ་པོ་འདུག་བཤད་རོགས་ཞེས་དེ་འདྲ་ཟེར་གྱི་འདུག་ཨ་ནི་དེ་དུས་ངས་བཤད་མེད། ད་གནས་ཚུལ་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད་བ། འདི་མ་འོངས་པ་ལ། དེ་འདྲས་ཡང་གཅིག་ལ་སྒོ་བརྒྱབ་ན་གཞན་དག་ཅིག་ལ་སྒོ་ཕྱེ་ཡས་ཀྱི་ལམ་ཁ་འདྲ་བོ་ཅིག་དང་འཆར་གཞི་འདྲ་བོ་ཞིག་ཡོད་པ་ཡིན་ན་ཟེར་ཤེས་རིག་ལས་ཁུངས་ནས་འདི་གཅིག་ཡིན། ཨ་ནི་ཡང་འགན་གཅིག་འདི་ད་ང་རང་ཚོ་བོད་པ་ཕྱི་རྒྱལ་དེ་ངས་སོ་སོ་འཁྱེར་དགོས་ཀྱི་འདུག་ག་རེ་ཟེར་ན་སོ་སོས་གཅིག་བཏང་ཡས་ཀྱི་ཐབས་ཤེས་བྱས་པ་ཡིན་ན་ཕར་ཕྱིན་ད་འདི་བ་ལ་སྤུ་གུ་ཉུང་འགྲོ་ན་མང་མང་ང་འདི་ཕ་ནས་སླེབས་ཡས་ཀྱི་ལམ་ཁ་ཞིག་ཡོང་ཆོག་གི་འདུག་བ། ད་ཁོ་བཏང་མ་བཏང་ད་ངས་དེ་མང་པོ་བཤད་ན་ཡང་ངའི་སྤུ་གུ་ག་དུས་གཏོང་གི་མེད་དྲི་བ་ཚུར་བཏང་གི་རེད་བ། འདི་ཡོད་དུས་ངས་དེ་མང་པོ་བཤད་ཀྱི་མེད་རེད་བ། ཡིན་ནའི་ལས་དེའི་ལམ་ཁ་ག་འདྲ་ཡོད་མེད་ཅིག་ཞུས་གནང་རོགས་གནང་། གཅིག་འདི་ད་ལྟ། སྔོན་མ་རང་ཉིད་མཐོ་སློབ་བསྡད་པའི་སྐབས་ལ་ཡ་ད་ཅེ་ནའི་བསྡད་པ་རེད། མཐོ་སློབ་དེ་བ་ལ་ཡ་ལས་འགུལ་ཞེ་པོ་སྤེལ་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད། སློབ་ཕྲུག་དེ་ཚོ་ག་རེ་ཟེར་ན་ཕ་གིའི་སློབ་ཕྲུག་ཡོང་གི་ཡོད་རེད་ད། འཛིན་གྲྭ་12་བར་དུ་བོད་ཁྱིམ་མ་སུ་རི་ད་ཏི་སི་བི་ཞུ་ཡོད་ན་རེད། ག་པར་ཡིན་པ་ཡིན་ན་ལས་བསྡད་བྱས་ད་ཁོ་བོད་པའི་གི་ཆོས་དང་རིག་གཞུང་གོམས་གཤིས་སྐད་ཡིག་དེ་ཚོ་སྦྱངས། དེའི་རྗེས་ལ་ཡ་གོ་བརྡ་འཕྲོད་ཡས་ཀྱི་ལམ་ཁ་འདྲ་བོ་ཅིག་ད་འཛམ་བུ་གླིང་ཕྱི་ལོགས་མཐོང་ཡ། འཛམ་བུ་གླིང་ཕྱི་ལོགས་ཟེར་དུས་རྒྱ་གར་གྱི་འཛམ་བུ་གླིང་ཕྱི་ལོགས་དེ་ཟེར་གྱི་ཡོད། ད་དང་པོ་དེ་ལ་ཡ། ང་ཚོ་འདྲ་བོ་ཡིན་སོང་ན་བོད་ནས་སླེབས་ནས་ལོ་12་རིང་ག་ལ་ཡ། རྡ་རམ་ས་ལ་དང་མ་སུ་རི་མ་གཏོགས་གཞིས་ཆགས་ཤིག་ད་མཐོང་གོ་མ་མྱོང་། ཧ་ལམ་མཐོང་མ་མྱོང་། ག་ནས་འགྲོ་མྱོང་ཡོད་མ་རེད། གུང་སེང་འགྲོ་ས་ཡོད་མ་རེད། མཐོང་ས་ཡོད་མ་རེད། མཐོ་སློབ་ལ་མར་འགྲོ་དུས་ཙམ་པ་ཨ་ནི་མ་བ་ལ་ཡ་སློབ་ཕྲུག་གསར་པའི་འགན་འདྲ་བོ་ཞིག་འཁྱེར་དུས་གཞིས་ཆགས་ཆ་ཚང་ཅིག་ཁྲ་ནི་ངེས་འདྲ་བོ་ཞིག་མཐོང་པ་རེད། ད་ངས་ཞུ་ཡའི་སྐད་ཆ་དེ་ག་རེ་ལབ་པ་ཡིན་ན་བར་སྐབས་གཅིག་ལ་ཡ་ད་ཏི་སི་བི་དང་འབྲེལ་བ་ཆགས་ཀྱི་འདུག་དེ་གཙོ་བོ་འདྲ་བོ་དེ། ཨ་ནི་སློབ་ཡོན་གྱི་གནས་སྟངས་གཅིག་གི་ཐོག་ནས། ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཟེར་ཞིག་སྦེང་ལོར་ལ་གཅིག་འདུག་བ། དེ་ལ་ཡང་མ་འགྲོ་བ་ཡིན་ན་ཨ་ནི་མཐོ་སློབ་ཅིག་སློབ་ཡོན་མི་ཡོད་མེད་ཟེར་སྐད་ཆ་ཅིག་གི་ཐོག་ནས་ཧ་ལམ་ད་ཅེ་ནའི་ལ་ཁ་སང་ཚད་ཁ་འགྲོ་དུས་སྤུ་གུ་གསུམ་རེ་བཞི་རེ་ཞིག་མ་རྙེད་མི་འདུག་འདིའི་གནས་སྟངས་འདྲ་བོ་ཅིག་ཤེས་རིག་ལས་ཁུངས་ནས་གཟིགས་ཕྱོགས་ག་འདྲ་ཡོད་པ་ཡིན་ན། ད་སྔོན་མ་ཅེ་ནའི་ད་ངས་ཅེ་ནའི་བཤད་ཡས་དེ་ང་རང་མི་སྒེར་འགྲོ་གི་ཡོད་ཙང་བཤད་ཀྱི་ཡོད་རེད་མ་གཏོགས་གཞན་པ་དེ་གཅིག་པ་ཡིན་གྱི་རེད། སྤུ་གུ་200་སླེབས་སོང་ན་རེད་བ། ཉུང་མཐའ་ལ་སྤུ་གུ་60་དཔལ་ལྡན་ཚོགས་གཙོ་ཨེམ་སི་སི་ཀོ་ལེཇ་ཁོ་རང་ཚུད་འགྲོ་གི་རེད། མི་སྒེར་ང་ཚོ་ལས་འགུལ་སྤེལ་རྒྱུ་དེ་རྒྱ་གར་གྱི་གཞོན་སྐྱེས་ནང་ལོགས་ལ་ལས་འགུལ་ཁྱབ་བསྒྲགས་བྱེད་ཐུབ་ཀྱི་ཡོད་རེད། ད་ད་ལྟ་ལས་འགུལ་ཁྱབ་བསྒྲགས་བྱེད་སའི་ལམ་ཁ་ཅིག་ཡོད་མ་རེད། ག་རེ་ཟེར་ན་མི་ཡོད་མ་རེད། གནས་སྟངས་དེ་འདྲ་ཡིན་དུས་ཙམ་པ་ལ་ཡ་མ་འོངས་པ་ལ་མཐོ་སློབ་ལ་འགྲོ་བའི་སྐབས་ལ་བོད་པ་དེ་ད་མཐོ་སློབ་ལ་འགྲོ་དུས་སློབ་སྦྱོང་བྱེད་ག་འགྲོ་གི་ཡོད་རེད། སློབ་སྦྱོང་དང་མཉམ་དུ་ཉམས་མྱོང་བསགས་ཡ་དང་ལས་འགུལ་སྤེལ་ཡ་དེ་ད་ང་ཚོ་ད་ལྟ་སློབ་སྦྱོང་བྱེད་ཡས་ཀྱི་མ་འོངས་པའི་འཆར་གཞི་ཁོ་རང་བོད་དོན་འཐབ་རྩོད་ཀྱི་ལམ་ཁ་དེ་ཟེར་ཡ་རེད་བ། ད་སོ་སོ་ལྟོ་གོས་གཅིག་པོ་ཞིག་གི་གནས་སྟངས་དེ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདིའི་ཐོག་ནས་ཤེས་རིག་ལས་ཁུངས་ཀྱི་གཟིགས་ཕྱོགས་ག་འདྲ་ཡོད་པ་ཡིན་ན། ཡང་དེ་འདྲའི་ཏཱ་ལའི་བླ་མ་རང་མཐོ་སློབ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ལབ་བྱས་ཕ་གིར་བཞག་བཞག་ན། ཡང་ས་གནས་གཞན་པ་འདུག་བ་དང་བོད་པའི་འཐབ་རྩོད་གཞོན་སྐྱེས་ནང་ལོགས་ལ་སྤེལ་ཡས་ལ་ལམ་ཁ་དགའ་གི་ཡོད་དམ་མེད་དེ་གཟིགས་ཚུལ་ཅིག་བྱས་ཧ་གོ་ཡས་ཀྱི་འདོད་པ་བྱུང་། དེ་ནས་ད་ལྟ་ད་དེ་འབོད་སྐུལ་རང་ཡིན། ད་ལྟ་སྐྱབས་མགོན་རིན་པོ་ཆེའི་དེབ་ལྗགས་རྩོམ་གནང་བ་Voice of West ཟེར་དེ་ཡག་པོ་ཞེ་པོ་ཞིག་འདུག་ ཨ་ནི་ཁ་སང་དེ་ཉིན་སྤྱི་འཐུས་ཚང་མ་བང་འགྲོ་ཞིག་ང་ཚོ་པར་རེ་བརྒྱབ་མི་ཁྱབ་བསྒྲགས་རེ་བལྟས་བྱས་པའི་མི་འགོ་ཁྲིད་མཁན་གྱི་དེ་འདྲ་འདྲ་བོ་བྱས་ན་ཡང་གཞུག་ཏུ་འདི་ལྟ་ཡ་ལ་ཁྱད་པར་འདུག་རེད་བསམ་བྱུང་། ཨ་ནི་ད་ཚོགས་གཙོ་ཚོགས་གཞོན་གནང་བྱུང་མ་སོང་དགོངས་མ་སོང་། ད་འདིའི་ནང་ནས་རེད་བ། ངེད་ཀྱི་ཁ་བསམ་སུ་ལྟ་ན་རྒྱ་གར་གྱི་མཐོ་སློབ་དཔེ་མཛོད་འབྱོར་བ་དེ་ཚོ་ནང་ལ་ཡ་དེབ་དེ་ཤེས་རིག་ལས་ཁུངས་རང་གིས་མ་ད་ག་ནས་ཉོས་གནང་གི་ཡིན་ནའི་ཅིག་གཟིགས་ས་ཞིག་ད་ཡོང་གི་རེད། དེ་ནས་ཨ་ནི་སྤེལ་ཐུབ་པ་ཡིན་ན། ཏན་ཏན་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་མཐའ་མ་དེ་ལ་ཡ། ད་དེ་ཡང་ང་རང་དང་འབྲེལ་བ་འདྲ་བོ་ཅིག་ཆགས་འདུག་དེ་དུས་མ་སུ་རི་སློབ་གྲྭ་ལ་བར་སྐབས་ཤིག་ལ་གནས་སྟངས་བྱུང་བ་རེད། དེ་བྱུང་པའི་སྐབས་ལ་ཡ། སོ་སོ་ཕ་གིའི་མ་སུ་རི་ལོ་12་ཧྲིལ་པོ་བསྡད་རྒྱུ་ཡིན་དུས་ཙམ་པ་ལ་དགེ་རྒན་རེ་ཟུང་གི་མིང་བཏོན་རྒྱུ་འདྲ་ཐོན་ཡོང་དུས་བློ་ཕམ་ཏོག་ཙམ་བྱུང་། ག་རེ་ཟེར་ན་དོ་བདག་དགེ་རྒན་ཁ་ཤས་ཤིག་ང་ལོ་བཞི་ལྔ་སློབ་སྦྱོང་བསླབ་མྱོང་སོ་སོ་ལ་དེ་འདྲ་ཅིག་ད་མེད་བསམ་པ་འདྲ་བོ་ཞིག་ཡོད། དེ་ཙམ་པ་ལ་ད་དེའི་གནས་སྟངས་སྒང་ལ་ཡ་ཡང་ང་ཇུས་གཏོགས་ཚ་པོ་རེད། བཤད་ག་ཅིག་འགྲོ་དུས་ཙམ་པ་སོ་སོ་བརྟག་དཔྱད་བྱེད་ས་དང་འགྲོ་སྟངས་བྱེད་འདོད་ཡོད་མ་རེད། ཕྱི་ལོགས་བསྡད་ཀྱི་ཡོད་དུས་ཨ་གོ་ཡ་ལ་ཡ་ད་དེ་ཤེས་རིག་ལས་ཁུངས་ནས་དཔྱད་ཞིབ་ནས་གནང་གི་ཡོད་རེད་ཟེར་ཅིག་གོ་བྱུང་། ད་དེ་ག་གེ་སུ་ཡོད་མེད་ངས་མི་ཤེས། ཡོད་པ་ཡིན་ན་ནི་དེའི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཆགས་པ་རེད་པས། སུས་ནོར་བ་རེད་པས། སུས་འགྲིག་གི་རེད་པས། དེ་འདྲ་ཅིག་གནས་སྟངས་ཆགས་དགོས་ན་ཡག་པོ་འདུག་རྩ་བའི་ད་མི་མར་ཐོན་ནས་བཤད་མཁན་དེ་ཚོ་འགྲོ་སྟངས་འདྲ་བོ་ཅིག་རེད་འདུག་ང་ཚོ་བོད་པ་མང་ཆེ་དྲང་པོ་དྲང་བཞག་དཀྱིལ་ལ་བསྡད་ནས་སོ་སོ་ཁྲིམས་ཁང་དང་ཁྲིམས་རྩོད་པ་མེད་ཙང་སྐད་ཆ་བཤད་ཀྱི་མི་འདུག་བ། ད་ཕྱོགས་གཅིག་བཤད་བསྡད་དུས་ང་ཚོའི་གོ་ཡ་ཕྱོགས་གཅིག་བཤད་བསྡད་ཀྱི་རེད་བ། ད་ཉམས་ཞིབ་བྱེད་མཁན་ཅིག་ཕྱིན་རྗེས་ཕ་གིའི་གནས་སྟངས་ག་འདྲ་རེད་འདུག་ཅིག་ཕྱོགས་ཡོངས་ནས་སྐད་ཆ་བཤད་པ་ཡིན་ན་སློབ་གྲྭའི་མིང་ཆད་རྗེས་མ་ཆགས་པ་བྱས། ཡང་དོ་བདག་ཕྲུ་གུ་དཀའ་ངལ་དངོས་གནས་འཕྲད་ཡོད་དང་མེད་ཀྱི་གནས་སྟངས་དེ་ཅིག་མགོ་ཚོས་དེ་འདྲ་གི་ཁྱད་པར་ཞིག་འཇུག་རེད་བསམ་གྱི། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གསུམ་སོ་དེ་མི་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་བརྒྱད་དགུ་བཅུ་སྡེབ་གཅིག་བཏང་མ་གནང་རོགས་བྱེད། གསུམ་གསུམ་གོ་སྐབས་ཡང་བསྐྱར་ལེན་ན་འདི་ཡག་པོ་འདུག་ད་དྲི་བ་རེ་རེ་ལ་ང་ལན་སྐྱོན་ཆོག་ཅིག་རྒྱབ་ཆོག་ཅིག་སྐྱོན་ཆོག་ཅིག་རྒྱབ་ཆོག་ཅིག་བ། དེའི་སྔོན་ལ་དཔལ་ལྡན་ཚོགས་གཙོ་མཆོག་ང་ལ་སྐར་མ་5་ཅིག་ཤེས་རིག་ཁ་གྲག་བཅུག་ཁོ་ར་མ། ལགས། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ད་ལས་རིམ་འདི་འགྲོ་ཡིན་པ་འདྲ་བོ་ཅིག་རེད་ད། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་ཡར་བཞེངས་མ་ཐག་ནས་དྲི་བ་གསུམ་གསུམ་མ་གཏོགས་མ་གཏོང་གསུང་གི་འདུག་བ། དེ་དྲི་བ་དྲུག་ཡོད་ན་གོ་སྐབས་གཉིས་གནང་གི་ཡོད་རེད་པས། དེ་མེད་ན་འགྲོ་གི་མི་འདུག་ད་བཀུར་འོས་སྤྱི་འཐུས་རྣམ་པ་དགོངས་དཔྱད་གནང་རོགས་གནང་། དྲི་བ་གལ་ཆེ་བ་དེ་ཚོ་སྔོན་ལ་བཏང་རོགས། ཨ་ནི་ང་ཚོ་ལྟ་ཞིབ་ལྟ་ཞིབ་འོ་ན་དེ་འདྲས་གནང་ཡ་འདུག་སྤྱི་འཐུས་རྣམ་པ་རེ་རེ་བཀའ་མོལ་གསུང་ཚར་དུས་དེའི་རྗེས་ལ་ལམ་སང་དེ་ཤེས་རིག་བཀའ་བློན་གོ་སྐབས་ཕུལ་ན་འོ་དེ་དྲི་བ་ཉུང་བ་ཆགས་ཀྱི་རེད་བ། དེ་འདྲས་ཅིག་ལྟ་གི་ཡིན་རེད་བ། ནས་ཡང་བསྐྱར་བསྐྱར་དུ་གོ་སྐབས་གཞན་མ་དགོས་པའི་ཐོག་ནས་སྤྱི་འཐུས་རེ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 ་ཐོག་ལ་བཀའ་ལན་གནང་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་རེ་རེ་ལ་ངས་ལན་ཕུལ་ཆོག་ཅེས། མ་ཕུལ་སྔོན་ལ་ང་གནད་དོན་གཅིག་ཐོག་ལ་ཡ་གྲོས་ཚོགས་ར་བ་འདི་སྒང་ཞུ་འདོད་ཅིག་བྱུང་། འདི་ཞུ་ཆོག་ཡ་གི་ཐོབ་ཐང་དེ་ཏན་ཏན་ཡོད་རེད། གྲོས་ཚོགས་སྐབས་དགུ་པའི་སྐབས་ལ་ཉིན་གསུམ་པའི་སྐབས་ལ། ཨིན་ཇི་ནང་ལ་bolt through the blue གནམ་ནས་ཟགས་ནས་ཤེས་རིག་བཀའ་བློན་གློ་རྒྱག་གི་འདུག་ཤེས་རིག་ལན་རྒྱབ་པའི་ཁ་རྒྱབ། ད་དེ་ཞུ་གནང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་སྐད་ནས་ཚིག་བེད་སྤྱོད་བྱས་ན་ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་རེད། འདི་འགྲོ་སྟངས་འདི་ཤེས་དགོས་རེད། གྲོས་ཚོགས་ཐོག་ནས་བཤད་དགོས་ཀྱི་ཡོད་ན། ད་ད་ལྟ་བཀུར་འོས་འདི་ཞུ་བ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ལྟ་ཤེས་རིག་བཀའ་བློན་ལ་ཅིག་གསུང་ཡ་ཡོད་པ་འདྲ་དེ་གོ་སྐབས་ཕུལ་ཡ་ཡིན། ཨ་ནི་དེའི་བར་ལ་ལས་རིམ་རྣམ་རྒྱལ་མ་བསྟན་རོགས་གནང་། ཨ་ནི་དེའི་རྗེས་ལ་མ་ལས་རིམ་འགྲོ་ཡ་དགོངས་པ་བཞེས་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གནང་བ་དཔལ་ལྡན་ཚོགས་གཙོ་མཆོག་མ་བརྗེད་པ་ཅིག་ཡིན་ཞུ། ང་ག་རེ་ཞུ་འདོད་བྱུང་ཟེར་ན། གྲོས་ཚོགས་སྐབས་དགུ་པའི་སྐབས་ལ་ཉི་མ་གསུམ་པ་ལ་དཔལ་ལྡན་ཚོགས་གཙོ་མཆོག་bolt through the blue ཁུངས་དང་ལུང་མེད་པ་མགོ་དང་མཇུག་མེད་པ་ཤེས་རིག་བཀའ་བློན་གློ་རྒྱག་གི་འདུག་གོ་རིམ་དེ་ཡར་བཏང་། ཤེས་རིག་བཀའ་བློན་སྐབས་གཉིས་དང་གཅིག་དང་ཕྱེད་ཀ་ལ་བཅར་མ་སོང་། གསུངས་པའི་སྐབས་ལ་ གྲོས་ཚོགས་ཀྱི་ནང་ལ་སྤྱི་འཐུས་གཅིག་གིས་ཐ་སྙད་དེ་བེད་སྤྱོད་བཏང་ཆོག་པ་བྱས། ངས་དེའི་སྐབས་ལ་ཨ་ཁ་ཁ་བསམ་སོང་། དངོས་གནས་དྲན་སོང་། ཤེས་རིག་བཀའ་བློན་དེ་འགན་འཁུར་ནས་ལོ་3་ཟླ་བ་5་ཉི་མ་16་ཕྱིན་པ་རེད། ད་དུས་ཚོད་འདིའི་ནང་ལ། དུས་ཚོད་འདིའི་ནང་ལ་གཟིགས་དང་། ཚིག་རྩུབ་ག་ཚོད་བཤད། ཚིག་གི་ཐོག་ནས་འདི་ག་སོ་བར་འདི་ལ། འདི་ང་ཚིག་འདི་འགྲིག་མི་འདུག་ཚིག་རྩུབ་གཅིག་ཤུགས་པོ་གཅིག་མཚམས་རེ་ལ་ཧུ་ཐུབ་ཤེས་རིག་བཀའ་བློན་སྐད་བཤད་ཤེས་ཀྱི་མི་འདུག་དགོངས་དག་ང་སྐད་བཤད་ཤེས་ཀྱི་མེད། མཚམས་རེ་མཚམས་རེ་ཤེས་རིག་བཀའ་བློན་རྒན་གོག་རེད་ཤག་རྨོངས་རེད་ཤག་ཧོ། ངའི་གྲོགས་མོ་གཅིག་གིས་ད་ང་གཉིས་ལོ་མཉམ་རེད། ལོ་70་སླེབས། ག་པར་སླེབས་ལ། བོད་ལུགས་ལ་ང་གཉིས་70་སླེབས་ཤག་ཟེར། ད་70་སླེབས་ན་80་སླེབས་ན། ཤེས་རིག་བཀའ་བློན་འགན་འཁུར་མཁན་འདི་གས། གྲོས་ཚོགས་ར་བ་འདིའི་ནང་བཞུགས་བསྡད་པ། ད་ག་ནང་བཞིན་གངས་ཅན་སྐྱིད་གཤོངས་ལ་གཞོན་སྐྱེས་མཉམ་དུ་དཔུང་པ་འདྲ་མཉམ་བྱས་ནས། གོམ་པ་འདྲ་མཉམ་བརྒྱབ་ནས་འགན་འཁུར་ཡོད་ད། འདི་ཞུ་འདོད་བྱུང་། ད་ཤེས་རིག་བཀའ་བློན་གྱིས་གང་བྱས་ན་ད་གང་ཟག་ལ་དེ་རང་ལས་དོན་ཐོག་ལ་འབྲེལ་བ་གནང་དང་། ལས་དོན་འདི་འགྲིག་མ་སོང་། འདི་འགྲིག་མ་སོང་། དགོངས་དག་ཞུ་དགོས་ན་ཞུ་དགོས། ལན་རྒྱག་དགོས་ན་རྒྱག་དགོས། སྙིང་རྗེ། གང་ཟག་འདི་ལ་ད་གྲོས་ཚོགས་ར་བ་འདི་ཉ་པའི་ཁྲོམ་ར་མ་རེད་ད། གྲོས་ཚོགས་ར་བ་འདི་༸གོང་ས་༸སྐྱབས་མགོན་ཆེན་པོས་གནང་བཞག་པ་གཟི་བརྗིད་ལྡན་པ་རྩ་ཆེན་པོ་འདི་རེད། ད་ཅི་བེད་སྤྱོད་ག་འདྲས་ག་འདྲས་བཏང་སོང་། འདི་འདྲས་བྱས་ནས་འཇོན་པོ་བཏང་ཡོད་བསམ་དྲན་གྱི་ཡོད་དེ། རྒྱ་ཆེ་མི་མང་གིས་གཟིགས་ཏེ་ཡོད་ད། དེ་དགོངས་པ་བཞེས་ཞུ་ཡ་ཡིན། ད་ཤེས་རིག་བཀའ་བློན་བློ་རྒྱལ་པོ་འདུག་ལ། ངས་འདུག་སྟེ་ར་བློ་མང་པོ་སྐྱོན་སོང་ད། དཔལ་ལྡན་སྲིད་སྐྱོང་ནས་བྱས་ནས་བློ་སྐྱོན། ཡིན་ན་ཡང་ཤེས་རིག་བཀའ་བློན་གྱི་བློ་དེ་ཏོག་ཙམ་འགྲིག་མ་རེད། གང་ཅི་འགྲིག་མ་རེད་ཟེར་ན། ཤེས་རིག་བཀའ་བློན་འགན་འཁུར་བསྡད་མཁན་དེ་དགེ་རྒན་བྱེད་པའི་དུས་ཚོད་འདི་ལ་དཔལ་ལྡན་ཚོགས་གཙོ་མཆོག་chalk and talk ནག་པང་དང་ཅོག་ཐལ་ལ་འཚུབ་འཚུབ་དེ་བེད་སྤྱོད་བཏང་བའི་ཚོགས་ཐེངས་མ་བསྡད་ཡོང་པའི་སྐབས་ལ་རྩམ་པ་ལྟ་ག་འགྲོ་མ་རེད་ད་དྲན་ཡག་དེ་རེད། ད་ལྟའི་དུས་ཚོད་ནང་བཞིན་དཔལ་ལྡན་ཚོགས་གཙོ་green chalk, I mean green board, felt pen, computer, PowerPoint ངེད་ཀྱི་མི་རབས་ཀྱི་དགེ་རྒན་བྱས་པའི་སྐབས་ལ་འདི་ཡོད་མ་རེད། འདིའི་དཔང་རྟགས་གྲོས་ཚོགས་འདིའི་ནང་ལ་ངའི་སློབ་ཕྲུག་གསུམ་བསྡད་ཤག་ད་ལྟ། གཅིག་ད་ལྟ་བཞུགས་མི་འདུག་གཉིས་བཞུགས་བསྡད་ཤག་ཁོ་རང་ཚོ་མཁྱེན་གྱི་རེད། ད་དེ་ཙང་ངས་ཤེས་རིག་གི་བཀའ་བློན་དེ་གང་ཟག་དེ་ལན་རྒྱབ་དོན་གྱི་བློ་རྒྱབ་ཡ་དེ་རྩ་ཆེན་པོ་ཡིན་ཤེས་ན་འགྲིག་གི་མེད། གང་ཡིན་ཟེར་ན་དཀའ་ལས་རྒྱབ་པའི་དཔང་རྟགས་ཡིན་ཞུ་གི་ད། དཔང་རྟགས་དངོས་གནས་དྲང་གནས་ཁོ་རང་ད་ཟིན་ན་ད། ཤེས་རིག་གི་གོ་རིམ་དེ་སུ་ལ་བྱེད་ཐུབ་ཡོད་རེད། འཛིན་སྐྱོང་ལ་བྱེད་ཐུབ་ཡོད་རེད། ཤེས་རིག་འགན་འཁུར་མཁན་དེ་ལ་བྱེད་ཐུབ་ཡོད་རེད། མ་གཏོགས་ཡར་སྐྱེད་མར་སྐྱེད་ག་ཚོད་ཅིག་ཤེས་རིག་གི་དུས་ཚོད་དེ་མ་སླེབས་སྔོན་ལ་ཤེས་རིག་ལན་རྒྱག་མཁན་དེ་གཤིན་རྗེ་ཆོས་རྒྱལ་གྱིས་སྐད་བཏང་གི་མེད་འགྲོ་བསམ་དྲན། གཤིན་རྗེ་ཆོས་རྒྱལ་དུས་ཚོད་ས་ཆ་མེད་ཟེར་ཕར་ཚུར་ཁྱེད་རང་ཡོང་མི་འོང་ཟེར། ཐུགས་ཁྲལ་མ་གནང་། གཉིས་པ་ པ་དེ་ལ་ངས་གང་དྲན་ཟེར་ན། གཉིས་པ་དེ་ངས་གང་དྲན། གཅིག་བྱས་ན། ལོ་འཁོར་མ་ལྷོ་གཞིས་མཚམས་བརྒྱད་ནས་དྲི་བ་བསྡུ་རུབ་བསྡུ་རུབ་བསྡུ་རུབ་བྱས་ནས་ནང་ལས་བཏང་ཡག་གི་དྲི་བ་དེ་བཏང་ཉེན་འགྲོ་ནས་དངངས་སྐྲག་ངའི་ཤེས་རིག་གི་གོ་རིམ་དེར་སྒུག་ཐུབ་ཡོད་མ་རེད། སྙིང་རྗེ། ང་ཁོང་ཁྲོ་དངོས་གནས་ཟ་མི་ང་ཤ་ཚ་སྙིང་རྗེ། གནས་སྟངས་འདིར། ད་ང་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། གོ་སྐབས་འཕྲད་པ་དེ་ལ། ད་དྲི་བ་ཚོ་ལ་དྲི་བ་མང་པོ་ཞིག་བཏང་པ་རེད། ངས་ལན་རྒྱབ་ཆོག་ཆོག་ཡིན། དཔེ་མཛོད་འགྲོ་གྲོན་ཡས་མས། དཔེ་མཛོད་ལ་ལོ་ནས་ལོ་རྒྱ་གར་གཞུང་གིས་འགྲོ་གྲོན་གནང་། ད་ག་ནང་བཞིན་རྡ་ས་བོད་ཁྱིམ་མུ་སུ་བོད་ཁྱིམ་དཔེ་མཛོད་དེ་ཧ་ལས་པ་གནད་འགག་ཆེ། ཧ་ལས་པ། ད་ལྟ་དཔེ་མཛོད་དེ་སྐུ་ཡ་ཆུ་དེ་རྡ་ས་བོད་ཁྱིམ་ནས་ཡིན་པས་བསམ་དྲན་གྱི་འདུག་དཔེ་མཛོད། སློབ་གྲྭའི་དཔེ་མཛོད་ཚིག་མ་ད་ཅིག་ཕེ་ད། འཛིན་གྲྭའི་ནང་ལ་དཔེ་མཛོད་ཡོད་རེད། སློབ་གྲྭ་ནང་ལ་དཔེ་མཛོད། ད་ནང་བཞིན་ཁྱིམ་ཚང་ནང་ལ་དཔེ་མཛོད། ཉལ་ཁང་ནང་ལ་དཔེ་མཛོད། ཡེ་ད། དེ་ཅིག་པ་རུ་དེ་དུས་ཚོད་རང་ལ་ཕེ་ཨ། མེད་པ་མ་རེད། ད། ད་ག་ནང་བཞིན། ཤེས་ཡོན་ཐོག་ལ་དངོས་གནས་དྲང་གནས་དཀའ་ལས་བརྒྱབ་ཡོད་ད། རྒན་ལགས་ཚོ། དཀའ་ལས་བརྒྱབ་མེད་ན་2024་རྒྱ་གར་རྒྱལ་ཡོངས་ཀྱི་འཛིན་གྲྭ་12་ལ་བོད་པའི་སློབ་ཕྲུག་གི་རྒྱ་གར་གྱི་ཚགས་པར་བཏང་མི་རེད། ད་བོད་པ་ཧ་གོ་མ་རེད། རྒྱ་གར་གྱི་ཚགས་པར་མང་པོ་ཅིག་ནང་བོད་པའི་སློབ་ཕྲུག་གི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་གྲྭ་12་ཀྱི་ཡིག་ཚད་ནང་ལ་དཔལ་ལྡན་ཚོགས་གཙོ་ outperformed all other school, KV, Naovizela, what not. དེ་བྱས་པ་ད་འདི་ག་བསྟན་དགོས་རེད། ཤེས་ཡོན་ཚོ་ལ་འཐུས་ཤོར་འགྲོ་གི་མེད་པའི་དཔང་རྟགས། ད་སྡོད་ཁང་སྟོང་པ་ཆགས། ད་སྡོད་ཁང་སྟོང་པ་ཆགས་པ་རེད། ད་ཚང་མས་མཁྱེན་གྱི་ཡོད་རེད། གྲངས་འབོར་ཉུང་དུ་ཕྱིན་པ་རེད། སྔོན་མ་རྡ་ས་བོད་ཁྱིམ་གཅིག་པོ་ལ་17000་ཡོད་རེད། ཁྱོན་ཡོངས་ལ་28000་ལྷག་ཡོད་རེད། ད་ད་ཆ་13000་ཙ་ཙ་ཅིག་མ་གཏོགས་ད་མེད། ད་དེ་ཤེས་རིག་ལས་ཁུངས་འགན་འཁུར་མཁན་དེ་གས་མ་འགྲིག་པ་རེད་པས། མ་རེད་པ། སྤུ་གུ་ཉུང་དུ་ཕྱིན་ན་ཤེས་རིག་གང་བྱེད་པ། སློབ་སྦྱོང་སྤྲད་པའི་སྐབས་ལ་དགེ་རྒན་ཚོ་ཧུར་ཐག་འབད་ཐག་སྤྲད་ཐེ་བ་ད། ལགས། ད་ལས་རིམ་རྣམ་གཞག་ཕེབས་འདུག་དེ་ཞུ་གནང་ན་ཤེས་རིག་བཀའ་བློན་མཆོག་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་སོགས་ད་ལྟ་དྲི་བ་བསྐུར་དུས་ཙམ་པ་ལ་ཤེས་རིག་བཀའ་བློན་གྱི་ལན་འདེབས་འདི་གོ་རིམ་བྱས་ནས་ཕེབས་དགོས་རེད་པས། ག་འདྲས་བྱས་ནས་ཕེབས་དགོས་རེད། དེའི་ཕལ་ཆེར་ལན་འདི་ངེད་ཀྱི་དྲི་བའི་ལན་ཆགས་ཀྱི་མི་འདུག་དེ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཞན་པའི་གི་དྲི་བ་ལན་ཆགས་བསྡད་ཀྱི་འདུག་གཟིགས་དུས་ཙམ་པར་ང་གཟིགས་དུས་ཆ་ཚང་ཡོད་རེད་བ། ཕྱག་སྦྲེལ་སྤྱི་འཐུས་གཞན་པ་གཟིགས་ན་གཟིགས་ཆོག་གི་ཞུ་ཡིན། ད་དེ་ད་ཕ་གི་བརྗེད་ཐོ་འཇོག་སྟངས་དེ་འོང་ག་འདྲས་བྱེད་ཀྱི་ཡོད་མེད། དང་པོ་གཅིག་གསུང་བཅུག་ན་ཨ་ནི་དེའི་རྗེས་ལ་ག་འདྲས་ཆགས་ཀྱི་འདུག་དེ་ཆགས་ཀྱི་རེད་བ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དགོངས་དག་ནི་ཁྱེད་ཕར་མ་བལྟ། ཁ་ཐུག་མགྱོགས་པ་ནང་བཞིན་ལངས། དྲི་བ་དྲི་བ། ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་བཀའ་བློན་གྱི་ཕྱག་ལས་མང་པོ་གནང་ཡོད་རེད། དགེ་རྒན་ཡང་གནང་ཡོད་རེད། ང་ཚོ་ཚང་མ་དགེ་ཕྲུག་རྩ་བ་ཉིད་ནས་མིན། དེ་ཡིན་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ། རྒྱུན་དུ་འབོད་སྒྲ་ཚོགས་གཙོར་རྒྱག་དགོས་རེད། ང་ཚོ་སྤྱི་འཐུས་རྣམ་པ་ཡིན་ན། ཁོ་དུས་དུས་ལ་ཕར་ལྟ་ཤོག་གི་རེད། གནད་འགག་དེ་ཚོགས་གཙོ་མཆོག་ལ་ཡར་གཟིགས་ནས་ཨ་ནི་གསུང་བ་ཡིན་ན་དེ་ཕྱོགས་ལྷུང་མ་བྱས་པ་ཆགས་ཀྱི་ཡོད་པ་ལ་ངོས་འཛིན་བྱེད་དགོས་རེད། ད་ལྟ་མི་རེ་རེ་བཞིན་འདུག་ཅེས་གཟིགས་བསྡད་དུས་ཨ་ནི་བསམ་ཚུལ་དེ་ཡོང་གི་འདུག་བ། དེ་ཡིན་དུས་དེ་ལུགས་གནང་ན་ཡག་ཡོད་རེད། ཨ་ནི་དཔེ་ཅིག་འབོ་ཤོག་འདྲ་བོ་རྐྱང་རྐྱང་བཤད་བསྡད་ན་དོན་དག་ངོ་མ་དེ་ཁ་ལ་བབ་ཡག་ཡོད་ས་མ་རེད། ཨ་ནི་ལས་རིམ་རྣམ་གཞག་རྐྱང་རྐྱང་སྟོན་བསྡད་དགོས་རེད་བ། སྒྲིག་གཞི་གཞི་བཟུང་བྱས་ནས་འབོད་སྒྲ་ཚོགས་གཙོར་རྒྱབ་པ་ནང་བཞིན་བྱས་ནས་ཁོ་ཞར་ཡར་བྱོན་ནས་མི་རེ་རེ་བཞིན་མཛུབ་བཙུགས་བྱེད་མ་དགོས་བྱས་ན་ཡག་གི་རེད། ད་ཚང་མས་དགོངས་པ་བཞེས་རོགས་གནང་། ད་བཀའ་མོལ་གསུང་མཁན་གྱི་ཁོ་རང་ཚོ་རྣམ་འགྱུར་ཅིག་འདུག་བ། དེ་འདི་ད་ང་ཚོ་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གཞི་ལ་ཚོགས་གཙོ་ལས་ཤར་ཕྱོགས་ནས་བཀའ་མོལ་གསུང་དགོས་ཟེར་བྲིས་ཡོད་རེད་ད། དེ་འདི་དེ་རྒྱུ་མཚན་ཞིག་ཏུ་ཡོད་རེད། ད་སྤྱི་འཐུས་རྣམ་པ་འོ་མཚམས་རེ་ཕར་ཚུར་ཅིག་ག་རེ་ཟེར་གི་རེད། འོ་ལན་འདེབས་གསལ་བཤད་བྱེད་དགོས་དུས་ཅིག་ཅིག་ལྟ་བསྡད་དེ་འོ་ཏོག་ཙམ་དེ་རྣམ་འགྱུར་འདྲ་བོ་དེ་འདྲ་ཐོན་ཡོང་དུས་དེ་མ་ཡོང་ཡ་ཆེད་དུ་མེད་ན་བསམ་གི་ཡོད་རེད། དེ་ཡིན་དུས་དེ་རྒྱུ་མཚན་ཅིག་དེ་རིང་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཁ་ཐུག་དཔལ་ལྡན་ཚོགས་གཙོ་མཆོག་ད་ནི་ཞུ་ཆོག་གི་ཆེ། ཚང་མས་ཡར་ལྟ་མར་ལྟ་བྱེད་འདུག་ཤེས་རིག་འགན་ཁུར་མཁན་དེ་ལྟ་ཆོག་མི་འདུག་ཡ་མཚན། སྒྲིག་གཞི་ག་འདྲས་བྱས་ན་ལྟ་ངེས་ཀྱི་ལྟ་ཡང་ཁོ་རང་མེད། ལྟ་ན་འགྲིག་གི་མི་འདུག་ངས་སྦོ་ཤོག་བཤད་དགོས་མ་ལྟ་ཡིན་པ་དེ་བཤད་པའི་སྐབས་ལ་ཨ་ནི་སེམས་པའི་ནང་ཤོང་གི་ཡོད་མ་རེད། རྒྱ་གར་རྒྱལ་ཡོངས་ཀྱི་གྲུབ་འབྲས་དེ་སྦོ་ཤོག་མ་ལྟ་མཐོང་ཡ་ཡོད་པའི་གྲུབ་འབྲས་རེད་ད། ད་དྲི་བ་གཅིག་ན་བྱིས་པའི་འགུལ་བརྙན་ཟེར་ཡ་དེ་བུད་མེད་ཤེས་སློབ་གླིང་གི་ང་ཚོ་ག་ཆེ་ཤ་འགུལ་བརྙན་དེ་འདྲས་བཟོས་ཤག་སློབ་ཕྲུག་མིན་པ་དང་སྣེ་ལེན་ཁང་གི་ཆེད་དུ་གནས་བསྡད་པ་དེ་འདྲས་ལ་ཤེས་རབ་དགའ་ཚལ་གླིང་ལ་ཆེད་དུ་བཟོས་ཤག་ས་གནས་གཅིག་ལ་སློབ་གྲྭ་ས་ཁང་རྒྱ་གར་གྱི་ཧམ་ཟ་བྱེད་ཐབས་བྱུང་འདུག་ཀྱང་ད་ལྟའི་ཆར་དེ་འདྲ་དཀའ་ངལ་མེད་གསུངས་བཞག་ད་ངས་མ་ཀློག་དེ་དེ་ཡར་བཏང་ཞིག་འགྲོ་དེ་རེད། ད་གཟའ་མཇུག་སློབ་གྲྭའི་སྐོར་ལ། གཟའ་མཇུག་སློབ་གྲྭའི་སྐོར་ལ་གཅིག་གསུངས་དང་། སྔོན་ལ་གཟའ་མཇུག་སློབ་གྲྭའི་སྔོན་ལ་འདི་རེད་ཤག་ད་ངས་ཆ་ཚང་ཅིག་ཞུས་པ་འདྲ་བྱས་ན། ཞུས་ན་ཏག་ཏག་བདེ་བོ་མ་རེད། ད་དེ་སྣེ་ལེན་ཁང་ནས་བུ་མོ་འདི་ཕར་ཕྱི་ལོགས་བོད་ལ་ལོག་ངེས། དེ་ཤེས་རིག་ལས་ཁུངས་ཀྱིས་བཏང་པ་མ་རེད། སྔས་མ་གི་གྲོས་ཚོགས་ངས་ཅིག་ཞུས་ཡིན། ཤེས་རིག་ལས་ཁུངས་ཀྱིས་ཁོ་རང་མཛེས་བཟོ་བྱེད་ཀྱི་མཛེས་བཟོ། བཞུགས་ས་ལ་སྒོར་མོ་5000་ནང་སྲིད་ནས་ཐབས་ཤེས་བཏང་། འགྲོ་ཆོག་ཆོག་བྱས་ཚར་ནས་ཨ་ནི་སྐུ་གཉིས་ཀྱི་ཆབ་སྲིད་ཀྱི་ལག་ཆ་བཟོས་རེད། སྙིང་རྗེ་བུ་མོ། ཡིན་ན་ཡང་བུ་མོ་དེ་བོད་ལ་ལོག་དགོས་ཡ་དེ་ཤེས་རིག་ལས་ཁུངས་ཀྱིས་མ་འགྲིག་པ་རྩ་བ་ཉིད་མ་རེད་ད། བུ་མོ་འདི་ལ་ནང་ལ་དཀའ་ངལ་ཤུགས། ནང་མི་གི་སེམས་འཚབ་ག་རེ་བྱེད་པ་ད། ནང་མི་ལ་དཀའ་ངལ་འཕྲད་ཤིན་ཏུ་ཛ་དྲག་ཆེན་པོ་ཞིག་འཕྲད་ནས་བུ་མོ་འདི་ཕར་ཕྱིན་པ་རེད། ཤེས་རིག་ལས་ཁུངས་ཀྱིས་བཏང་པ་མ་རེད། ད་ཁོ་རང་མཉམ་དུ་སུ་ཕྱིན། ད་ཁོ་རང་ཕར་ཕེབས་དགོས་རྒྱུ་མཚན་དེ་ཤེས་འདོད་ཡོད་པ་ཡིན་ན་ཤེས་རིག་ལས་ཁུངས་ལ་ཕེབས་དང་། ལྐོག་ཏུ་འགྲེལ་བཤད་རྒྱག་མ་གཏོགས་གྲོས་ཚོགས་ར་བ་ནང་ལ་ཞུ་ན་ཏག་ཏག་བསྡད་ཡོད་མ་རེད། ཁོ་རང་མཉམ་དུ་ཤེས་རབ་དགའ་ཚལ་གླིང་ལ་སློབ་སྦྱོང་བྱེད་བཞིན་པ་ཕོ་གསར་གཉིས་ཡང་ཕེབས་པ་ད། སློབ་སྦྱོང་བྱེད་ཡག་གོ་སྐབས་ཕུལ་ཤོག་དེ་ཕེབས་རེད། ད་ཤེས་རིག་མ་འགྲིག་པ་རེད་པས། མ་རེད་པ། དེ་དགོངས་པ་བཞེས། ད་ཤེས་རབ་དགའ་ཚལ་གླིང་ལ་སྤུ་གུ་དེ་ད་ལྟ་20་ཐམ་པ་ཡོད། སྤུ་གུ་དེ་ཚོ་ཤེས་རབ་དགའ་ཚལ་ད་ལྟ་ང་ཚོས་ང་ཡང་ཐོ་སླེབས་ཡ་དེ་20་ཐམ་པ་ཡོད། ཁོ་རང་ཚོ་ཉི་མ་གཅིག་སྤུ་གུ་སྐུ་ཚབ་ལྔ་མཉམ་དུ་ཤེས་རིག་བཀའ་བློན་གྱི་ལས་ཁུངས་ནང་ལ་ཆུ་ཚོད་2་མན་ཙམ་ཅིག་དཀའ་ངལ་དེ་ཚོ་སྐད་ཆ་བཤད། སེམས་གསོ་བཏང་། བྱས་དེ་ངའི་ལས་འགན་རེད། རེད་པ། དེ་དེ་འདྲ་སོང་ཙང་། ད་ཤེས་རབ་དགའ་ཚལ་གླིང་ལ་ངས་ཚང་མའི་དགོངས་པ་འདི་ཡོད་རེད། སྒྲིག་གཞི་འགྱུར་བ་བཏང་ནས་ལོ་50 60་བར་དུ་ཤེས་རབ་དགའ་ཚལ་གླིང་སློབ་གྲྭ་ནང་ལ་ཕེབས། ངས་དེའི་སྐབས་དེ་བཀའ་ཤག་ལ་ཞུས་ཡིན། ད་ངས་སྐད་ཆ་ག་རེ་བཤད་པའི་འབོར་ཆོག་ཆེ་རེད། ཡིན་ན་ཡིན་པ་དེ་ཡིན་དང་ཞུ་བ་ཡིན། བཀའ་ཤག་ངས་ག་རེ་ཞུས་པ་ཡིན་ཟེར་ན། ད་མིའི་མི་ཚེ་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་མོན་ཊེ་སོ་རི། དམའ་རིམ། འབྲིང་རིམ། མཐོ་སློབ། དཔལ་ལྡན་ཚོགས་གཙོ་མཆོག་ཡུ་ནི་ཝར་སི་ཊི། ཏུ་ཕེབས་དགོས་པ་རེད། ཕེབས་ཡག་འདི་མེད་ན། ད་གང་འཚམ་ཅིག་ལ་ལས་གཞི་ཅིག་སྦྱངས་ནས་ལས་ཀ་བྱེད་དགོས། མིའི་མི་ཚེ་སྐྱེལ་དགོས་པ་རེད། མི་ལུས་ཐོབ་ཚར་ན་མིའི་མི་ཚེ་སྐྱེལ་སྟངས་འབྱོར་བ་འགྲོ་སྟངས་འགྲོ་ལུགས་ཅིག་ཨ་ནི་ ཚེ་རིང་པོ་བཞུགས་ན་རྒས་གསོ་ཁང་ཕེབས་རོགས། གནས་སྟངས་འདི་རེད་ཞུ་ཡ་ཡིན། ད་ཡང་ངས་ཕ་གི་རང་ལྟ་བསྡད་སོང་། བཀུར་འོས་སྤྱི་འཐུས་གཅིག་གི་དྲི་བ་ནང་ལ་ཡ། སློབ་སྦྱོང་སྤུས་དག་དགོས་རེད། སྤུས་དག་སྤྲད་ཀྱི་ངས་ལབ་ས་འདི་ཐུབ་བྱེད། ཤེས་ཡོན་ཐོག་ལ་ཟབ་སྦྱོང་རིམ་པ་མང་པོ་ཕུལ་ཚར་ཡིན། དེ་ཙང་གཅོག་ཆ་མང་པོ་བྱས། གང་ཟེར་ན་ད་ཧ་ལམ་ཧ་ལམ་ཐེངས་མ་གཉིས་ཙམ་ཕུལ་ཚར་མཁན་ཤ་སྟག་ཅིག་ཡིན། སྡོད་ཁང་སྟོང་པ་ཆགས་པ་དེ་ནི་གྲངས་འབོར་ཉུང་དུ་ཕྱིན་ན་སྡོད་ཁང་དེ་མི་ལ་གཡར་ཆོག་གི་ཡོད་མ་རེད། རྒྱ་གར་གཞུང་གི་སྒྲིག་གཞི་ལ་རྩ་བ་ཉིད་ནས་གཡར་ཆོག་གི་ཡོད་མ་རེད། ད་དེ་ཤེས་རིག་གང་བྱེད་དགོས་ད། དགེ་རྒན་འགྲོ་མཁན་ལ་འགྲོ། དགེ་རྒན་རྒན་ཡོལ་ཕྱིན་ན་བྱེད་ཤག་ད། རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ། སམ་བྷོ་ཊ། ཐེན་ཛིན་ཚང་མ་ལ་རྒན་ཡོལ་ཕེབས་པ་བགྲེས་ཤག་ཡོད་རེད། ད་རེ་ཟུང་རེ་ཟུང་རག་མེད་ན་དེ་ལོ་རྒྱུས་ནང་ལ་ག་འདྲས་ཆགས་ཡིན་ན་ང་ཧ་གོ་མེད་རེད་བ། མཐུན་རྐྱེན་ཡོད་རེད། བེ་རོབ་དེ་ཚོ་འདྲ་ཚུར་རྩིས་ལེན་པ་དེ་ཚོ་ལ་བགྲེས་ཤག་ཡོད་ཁོ་ར་མ། རྒན་གོག་ཆགས་སོང་སོ་སོ་རང་མགོ་འཐེན་འགྲོ་རྐྱང་རེད་མ་གཏོགས་བགྲེས་ཤག་ཡོད་མ་རེད། ད་དེ་ཙང་དེ་གྲ་སྒྲིག་བྱེད་ཐུབ་ཡ་མེད་པ་ཅིག་རེད། ཟླ་ཤས་སློབ་གྲྭ། ད་ཟླ་ཤས་སློབ་གྲྭ་སྐོར་ལ་བཀའ་མོལ་མང་པོ་བྱུང་རེད། ཟླ་ཤས་སློབ་གྲྭ་འདི་ཐོག་མར་རྡ་ས་བོད་ཁྱིམ་གྱི་འཛིན་སྐྱོང་ཚོགས་འདུ་སྐབས་ལ་ད་ཅིག་ཕྱི་རྒྱལ་ཕྱི་བཞུགས་བོད་མི་རྣམས་ལ་ཅིག་མཐུན་རྐྱེན་སྦྱར་དགོས་འདུག་དགོངས་པ་ཆེ་བཞེས་གནང་། 2019ལོ་ལ། 2019ལོ་ལ་བཙན་བྱོལ་བོད་མི་ཤེས་རིག་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་ཤག་ཚོགས་པའི་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་ཐག་གཅོད་ག་རེ་བྱུང་ཤག་ཟེར་ན། ཁུ་ཐུ་ཁུ་ཐུ་ཁུ་ཐུ་ད་གྲངས་འབོར་ཉུང་ཉུང་ཁུ་ཐུ། ཟླ་ཤས་སློབ་གྲྭ་དེ་2023ལ་སྒོ་བརྒྱབ་ཡག་དེ་འཛིན་སྐྱོང་གི་ཐག་གཅོད་ཅིག་བྱས་ཤག་ཁུ་ཐུ་དེ་བཀའ་ཤག་གི་བཀའ་རེད། མ་བྱས་རང་བྱས་རེད། ཕྲུ་གུ་མེད་ན་ག་རེ་བྱེད་དགོས་ད། ད་ག་རེ་བྱས་པ་རེད་ཟེར་ན། 2023གྱི་སྤྱི་ཟླ་10པའི་ཚེས་30ཉིན་ཟླ་ཤས་ཀྱི་མི་སུ་ཨ་མི་མི་སུ་རི་རྡ་ས་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཚོགས་པ་རེད། ཚོགས་པའི་སྐབས་ལ་འདི་འདྲའི་ཅིག་འཆར་གཞི་ཡོད་གསུངས་སོང་། དཔེ་ཡག་པོ་རེད། དངོས་གནས་དྲང་གནས་ཕྱི་རྒྱལ་ལ་ཕེབས་བསྡད་མཁན་གྱི་བོད་ཕྲུག་དེ་ཚོ་བོད་པ་ཡིན་ཟེར་བོད་སྐད་རྒྱག་ཡ་མེད་ན་སེམས་པ་སྐྱོ་ཡ་རེད་ཤག་ཡིན་དཔེ་ཡག་པོ་འདུག་ཤེས་རིག་ལས་ཁུངས་ཀྱིས་འབུམ་26་རྩ་བདུན་གཅིག་ཉལ་ཁང་། གསང་སྤྱོད། ཐབ་ཚང་། ཡར་རྒྱས་བཏང་བ་དང་འགྲོ་སོང་བཏང་བ་ཤེས་རིག་ལས་ཁུངས། 2024གི་སྤྱི་ཟླ་10པའི་ཚེས་30ཉིན་ད་ང་ཚོ་འཛིན་སྐྱོང་གི་ཐག་གཅོད་བྱས་པ་ཡིན། རྡ་ས་རྡ་ཤོད་དེ་ཕུང་ཁྱོན་ཡ་མི་འདུག་སྒོ་རྒྱབ་ཀྱི་ཡིན་གསུངས་སོང་། འདིའི་སྔོན་ལ་ཁོ་རང་ཚོ་གི་གུ་གུལ་ཕོམ་དཔལ་ལྡན་ཚོགས་གཙོ་བརྒྱུད་ནས་ཕྱི་རྒྱལ་ལ་རྒྱ་གྲགས་བོད་གྲགས་བཏང་ནས་ཕེབས་མཁན་ཡིན་ན་ཕེབས་ཤོག་རྡ་ཤོད་དེ་ཁྱེད་རང་ཚོ་ཆེད་དུ་ཡིན། ཐོག་མར་གུ་གུལ་ཕོམ་དཔལ་ལྡན་ཚོགས་གཙོ་གུ་གུལ་ཕོམ་རྒྱག་མཁན་དེ་15བྱུང་ཤག་མཐའ་མ་ཡོང་མཁན་དྲུག་ལས་བྱུང་བ་མ། ད་དགོངས་པ་བཞེས་དང་། རྡ་ཤོད་སློབ་གྲྭ་ཕྱི་རྒྱལ་ནས་དྲུག་ལས་ཕེབས་ཡོད་མ་རེད། ཤེས་རིག་གི་འགྲོ་སོང་འདི་ག་ཚོད་བཏང་རེད། ད་ཤེས་རིག་དང་རྡ་ཤོད་རྡ་སྟེང་རྡ་ས་བོད་ཁྱིམ་གྱི་སྐྱོན་ག་པར་ལྷག་སོང་། ད་ང་ཚོ་ཞིབ་འཇུག་བྱས་པའི་སྐབས་ལ་ཁོང་ཚོ་ཆེད་སུ་མངགས་ནས་ཕྱི་རྒྱལ་ནས་ཕེབས་མཁན་གྱི་སྤུ་གུ་དེ་ཚོ་མཉམ་དུ་རྒྱ་གར་ལ་ཡོད་པའི་སྤུ་གུ་མཉམ་དུ་མཉམ་དུ་བྱས་ན་ཁྱད་པར་ཞིག་འདུག་བསམ་ནས་འཛིན་གྲྭ་གསུམ་པ་དང་གསུམ་པ་ནས་ལྔ་པ་བར་ཉར་བསྡད་པ་རེད། ལས་བྱ་22། རྒྱ་གར་ནང་གི་སློབ་ཕྲུག་68། ཕྱི་རྒྱལ་ནས་དྲུག་ཁྱོན་བསྡོམས་75 74། ད་འགྲོ་སོང་ག་དེའི་སྐབས་ལ་ ཕྱི་རྒྱལ་ནས་ཕེབས་མཁན་ལ་ཌོ་ལར་350་ཡིན་གསུངས་ཤག་ད་འདུག་བལྟས་པའི་སྐབས་ལ། རྡ་ཤོད་སློབ་གྲྭ་དེ་མུ་མཐུད་ནས་གནས་ན་འགྲོ་སོང་འབུམ་65་འགྲོ་གི་འདུག་ཚུར་བསྡུ་ཡག་དེ་འབུམ་31། ད་ཁྱད་པར་ག་ཚད་འདུག་དགོངས་པ་བཞེས་ལ། ད་ཕྲུ་གུ་བཏང་ཡོད་མ་རེད། ཕྲུ་གུ་དྲུག་ཆེད་དུ་རྙོག་དྲ་མང་པོ་བཤད་སོང་། ཚོགས་གཙོ་ཚོགས་གཞོན་གཉིས་ལ་ཕྱག་བྲིས་ཕུལ་སོང་། འདི་ལ་ལན་བརྒྱབ་ཡིན་དེ་མ་ཐག་ཏུ། དེ་བྱས་ཙང་ད་ད་ཆ་ག་རེ་བྱས་པ་རེད། སྤུ་གུ་དྲུག་དེ་རྡ་སྟེང་ལ་ཡར་གླས་ནས་ཁོ་རང་ཚོ་གང་ཐུབ་ཐུབ་བྱས་ནས་ཉར་བཞུགས་ཡོད་ད། ཨ་ནི་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་ཕ་མ་ད་དེ་འདྲའི་ཞེ་དྲག་གསུངས་དེ་ངས་དུས་ཚོད་ལ་ཁ་པར་བཏང་ནས་གནས་སྟངས་ཚང་མ་འགྲེལ་བཤད་བརྒྱབ་ནས་ལྷིང་འཇགས་ཚར་བ་རེད། ཡིན་ན་གྲོས་ཚོགས་ནང་ལྷིང་འཇགས་ཚར་རྒྱུ་ཚང་མ་ཡར་ལངས་ཡག་ལ་ཨ་ནི་འདི་ཐུགས་རེ་གནང་གི་ཡོད་ན་ང་དགའ་ཆེ་བོ་རེད་རེད་བ། ལྕོགས་ཆར། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་གཅིག་གིས་ལྕོགས་ཆར་སྐོར་ཞིབ་གསུངས་གནང་སོང་། ལྕོགས་ཆར་མང་པོ་ཅིག་ད་ལྟ་ལྕོགས་ཆར་དེ་ཁོ་ཀློག་ཡ་ས་ཡ་ད་དེ་ཀློག་དེ་དུས་ཚོད་སྐོར་ལྕོགས་ཆར་མང་པོ་ཅིག་མང་པོ་བྱས་ནས་ལྕོགས་ཆར་འདི་བྱས་པས་འདི་མ་བྱས་ཀ་མེད་ཐུག་རེད། USAID རྒྱལ་ཁབ་138་ལ་དཀའ་ངལ་འཕྲད་པ་རེད་མ་གཏོགས་བོད་མི་སྒྲིག་འཛུགས་གཅིག་པོ་དཀའ་ངལ་འཕྲད་ཡོད་མ་རེད། ད་དེ་ད་ག་རེ་བྱས་པ་རེད། ང་ཚོ་བཀའ་ཤག་གིས་མེད་པ་མེད་ཐབས་ག་རེ་རེད། ཕར་འགྱངས་ན་ག་རེ་འདུག་མེད་པ་མེད་ཐབས་ལ་ཐབས་ཤེས་བཏང་པ་རེད། བཏང་ཐུབ་ཡོད་རེད། འདི་སློབ་ཡོན་རེད། སྤུ་གུ་1000་ལྷག་ཨ་ནི་འདི་མཐོ་སློབ་ལ་ཕེབས་བསྡད་རེད་པ། འདི་ལ་སློབ་ཡོན་འདི་མེད་ན་ཁྱོན་འགྲིག་གི་མི་འདུག་འདི་ཞུ། ད་USAID རྒྱ་ཕྲག་བོད་ཕྲག་ཕྱིན་ནས་ཨ་ནི་གནད་ཡོད་མི་སྣ་ཅིག་ང་དང་བཅར་ཕེབས་སོང་། བཅར་མ་རེད་ད་ཕེབས་སོང་། ཕེབས་སོང་རེད་པ། ད་ངས་འདི་སྐབས་དེ་ག་རེ་གསུངས་ཟེར་ན། USAID བཀག་འགོག་བྱས་ཏེ་ཤེས་རིག་ལ་བརྡབ་སྐྱོན་ཆེ་ཤོས་དེ་ཤེས་རིག་ལ་བྱུང་འདུག Are you panicking, sir? No, I'm not panicking. Like, དཔལ་ལྡན་ཚོགས་གཙོ་ཁྱེད་རང་སེམས་འཚབ་བྱུང་སོང་ངས་ཟེར། ང་སེམས་འཚབ་མེད་ལབ། ཡ་གང་བྱས་ནས་ཟེར། ༸གོང་ས་༸སྐྱབས་མགོན་ཆེན་པོ་གི་ཕྱག་དེ་ང་ཚོ་ཤེས་རིག་དེ་གལ་ཆེན་པོ་ཡིན་པ་ཤེས། དེ་ཡལ་ཚར་བ་བྱས་འདུག་ག་འདྲ་ཡིན་ན་གཅིག་བསྡད་ཡོང་གི་རེད། ད་ངས་འབོར་ཤོར་བཤད་ཡིན། ད་འབོར་ཤོར་དངོས་གནས་བཤད་ཡིན། བསྡད་ཡོང་གི་རེད། སེམས་ཁྲལ་མེད། ལབ་པའི་སྐབས་ལ་ཏན་ཏན་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཅིག་ཤུ་གུ་གཅིག་བཞི་ལྔ་ཞིག་གདན་ལེགས་སོ། ད་དཀའ་ངལ་འཕྲད་འདུག་ཡང་། ༸གོང་ས་མཆོག་གིས་སྐུ་རྟེན་གྱི་ཆེད་དུ་དགུང་ལོ་2་16 25 60 དེ་འདྲའི་དེ་བརྒྱུད་རིམ་མང་པོ་ཅིག་དགུང་ལོ་90་བར་དུ་གི་ང་ཚོ་གུ་རིལ་བཟོ་བ་གུ་རིལ་ཨེ་ནི་མེ་ཤན་དཔལ་ལྡན་ཚོགས་གཙོ་མཆོག་དེ་དང་དེ་བཞིན་པ་མང་པོ་ཞིག་བཟོ་བ་རེད། ད་USAID ཆད་པ་རེད་བ། ཨི་ཊ་ལི་ནས་བུད་མེད་ཨེ་ལི་ས་བལ་གྷ་རི་ཡ་བུད་མེད་ཚོགས་པ་མ་དག་གཅིག་གིས་ས་ཡ་7་དང་འབུམ་6་སྤྲད་དགོས་ཟེར་ནས་གདན་ལེགས་སོ། ད་སྐུ་མདུན་ཐུགས་རྗེ་བཀའ་དྲིན། དེའི་རྗེས་ལ་ཨ་རི་ཡུ་ཊ་ནས་ཀརྨ་སེང་གྲུབ་དང་ཇེ་ནི་ཕར། Tibetan Education Foundation ཕེབས། ད་གང་བྱེད་དགོས་འདུག་ཡང་ངས་ཐོ་རིང་པོ་ཅིག་ཕུལ། ད་འདི་གནང་དང་ལབ། ད་འདི་སྔོན་ཚེ་དེ་ སུའུ་ཙི་ལན་ནས་པོ་ཏ་ལ་ཊི་བེཊ་ཧེལཔ་ཟེར་མཁན་དེ། ཁོ་རང་གང་ཟག་གཉིས་རང་གཉིས་ཀྱིས་བཙུགས་ཀྱོག་རེད་ཤག་སྤྱི་འཐུས་ཟུར་པ། སུད་སི་དོན་གཅོད་ཟུར་པ་སྐུ་ངོ་ཚེ་རིང་རྡོ་རྗེ་ལགས་དང་སྤྱི་ཟུར་བསོད་ནམས་ཕུན་ཚོགས་ལགས་གཉིས་ཀྱིས་སྐུ་ལས་དེ་འདྲའི་བསྐྱོན་ཤག་ཁོ་རང་ཚོགས་པ་མ་རེད་ཤག་ད་མིང་ད་བཏགས་མ་གཏོགས། ཁོ་རང་གཉིས་ཕྱག་ལས་གནང་ས་ལས་ཁུངས་འདིའི་ནང་ལ། ཟླ་བ་ཟླ་བ་གསོལ་ཕོགས་སྤྲད་པའི་སྐབས་ལ་ང་ཚོ་སྦག་རྒྱབ་མཁན་དང་རྟགས་རྒྱག་མཁན་འཐུས་འདུག་འདུག་ཨང་། འདི་མཁྱེན་གྱི་རེད་པ། ཚང་མས་འདུག་བཏང་བསྡད་དགོས་རེད་པ། འདི་འདུག་ཟེར་ནས་བོད་ལ་ག་ཚོད་རོགས་རམ་གནང་ཤག་ད་ཁོ་རང་གཉིས་དགུང་ལོ་བགྲེས་པོ་ཆགས་ཙང་ད་འདི་སྒོ་བརྒྱབ་ན་མ་གཏོགས་ང་གཉིས་ལས་ཀ་བྱེད་ཀྱི་མེད། སྒོ་བརྒྱབ་ནས་འདི་དངུལ་ས་ཡ་6་དང་འབུམ་4་ཡང་ཤེས་རིག་ལས་ཁུངས་འདུག་སེ་གནང་སོང་ད། ཡང་ཤེས་རིག་བཀའ་བློན་གྱིས་ངས་ཐབས་ཤེས་བཏང་ཡིན་ལབ་མེད་ད། ཤེས་རིག་ལས་ཁུངས་ལ་གནང་སོང་། ཡང་སྐད་ཆ་ལ་ཤོག་པ་འདྲ་མི་འདྲ་བཏགས་ནས་ཕྱིར་ཡོང་གི་འདུག་ཨ། ཡིན་ཞུ་མེད་ད། ཤེས་རིག་ལས་ཁུངས་འགན་ཆེན་པོ་ཡིན་ཙང་གནང་སོང་། ད་འདི་ཤེས་རིག་ལས་ཁུངས་ག་རེ་གསུངས་པ་རེད། ག་པར་འགྲོ་སོང་བཏང་དགོས་ན་བཏང་ཤོག་ག་པར་བཏང་པ་དེ་ང་ཚོ་ལབ་ན་འགྲིག་ས་རེད། དགོས་མཁོ་དེ་ང་གཉིས་ཤེས་ཀྱི་མ་རེད། ཁྱེད་རང་ཤེས་རིག་ལས་ཁུངས་ཀྱི་འགན་འཁུར་མཁན་གཉིས་ཤེས་ཀྱི་རེད་གསུངས་སོང་། ལ་དྭགས་བྱང་ཐང་གི་སློབ་གྲྭ་གསུམ་ཉོན་མོངས་སུམ་མདོ་ཧན་ལེ། ང་ཕ་གིར་བཅར་བའི་སྐབས་ལ་དངོས་གནས་དྲང་གནས་སོ་སོ་སྤྱི་ཚོགས་ལ་ཕན་པ། འགན་འཁུར་མཁན་སྐུ་ལས་སྐྱོན་མཁན་ད་བསྡད་འདུག་བསམ་སོང་། ཕར་བལྟས་པའི་སྐབས་ལ་བོད་ཀྱི་རི་ཡང་མཐོང་གི་འདུག་ལས་བྱེད་42་འདུག་དགེ་རྒན་22་དང་ཕ་ཚབ་མ་ཚབ་ཨ་ནི་ག་སོ་རེད་མ་བྱན། 42་ལ་ད་ལྟ་དེ་སྐུ་ངོ་ཚེ་རིང་རྡོ་རྗེ་ལགས་དང་བསོད་ནམས་ཕུན་ཚོགས་ལགས་ཀྱིས་དངུལ་ས་ཡ་6་དང་འབུམ་4་ནས་ལས་བྱེད་རེ་ལ་15000་སོ་སོ་སོའི་ཨེ་ཀའུན་ནང་ཏག་ཏག་བླུགས་ཡོད། ཐུགས་རྗེ་ཆེ། ཁོ་རང་ཚོ་དཔེ་དགའ་པོ་བྱས་སོང་། ང་ཚོ་དཀའ་ལས་བརྒྱབ་པ་དེ་ལ་ཚོར་བ་འདུག་བསམ་དྲན་སོང་། དེ་ཞུ་འདོད་བྱུང་། དེ་ཙང་ང་ཚོས་སྐྱོར་སྦྱང་བྱས་པ་དེ་ཐུགས་རེ་ཁྱེར་མ་གནང་ཨ། མང་ཆེ་ཙམ་བྱས་ཚར་རེད། ཏེས་ཏེས་ཕར་འགྱངས་བྱས་ན་མ་འགྲིག་ཡ་མི་འདུག་ཨ། བྱེད་དགོས་འགའ་ཤས་ནི་ད་ལྟ་ཞུ་བ་ནང་བཞིན་འཚང་ཁ་ཤིག་ཤིག་རེད་ཤག་རོགས་པ་བྱེད་མཁན་ཐུགས་ཁྲལ་ཅི་ཡང་མ་གནང་། ད་གཟའ་མཇུག་སློབ་གྲྭའི་སློབ་ཁྲིད་ཟབ་ཁྲིད་བྱེད་སྟངས་གསུངས་སོང་། ད་ཁ་སང་སྔས་མ་སྤྱི་འཐུས་དངོས་གནས་དྲང་གནས་ངས་དེ་གོ་ཁོང་གི་བཀའ་མོལ་དེ་གནང་བ་དངོས་གནས་བསམ་བློ་རྒྱ་ཆེན་པོ་ཞེ་པོ་བཏང་ནས་གསུང་གི་འདུག་གཟའ་མཇུག་སློབ་གྲྭའི་བོད་རིགས་སྤྱི་མཐུན་ཚོགས་པ་འགན་འཁུར་བསྡད་པ་རེད། ཤེས་རིག་ལས་ཁུངས་ལག་པ་གཉོར་བ་ཡོད་མ་རེད་གསུངས་སོང་། ཁྱེད་ཚོ་ཐུགས་ཁྲལ་སེལ་གྱི་ཡོད་ན་མེད་ན་ང་དྲན་གྱི་འདུག་བསྔགས་བརྗོད་ཡོད། ཤེས་རིག་ལས་ཁུངས་ལག་པ་ག་འདྲས་སྙོབ་དགོས་རེད། ཤེས་རིག་ལས་ཁུངས་ཀྱིས་བྱེད་ཐུབ་ཡག་དེ། དྲ་བརྙན་ཐོག་ནས་དཔལ་ལྡན་ཚོགས་གཞོན་ཨོན་ལའིན་ཀོ་ཆིང་བྱས་པའི་དགེ་རྒན་སྦེལ་ཇམ་ཚར་སོང་། སུའུ་ཙི་ལན་ཚར་སོང་། ཨོ་སི་ཀྲེ་ལི་ཡ་ཚར་སོང་། དེ་ཨ་རི་གཅིག་པོ་ལས་དེ་ཡོད་ཞུ་ཡ་ཡིན། ང་ཚོ་ཚང་མ་ཚར་སོང་། ད་མི་དངོས་སུ་བཏང་ཡ། འཆར་གཞི་གླེང་དང་གླེང་བཞིན་པ་ཡིན། གཟའ་མཇུག་སློབ་གྲྭའི་ཆེད་དུ། ཁ་སང་ཨོ་སི་ཀྲེ་ལི་ཡ་ནས་གཟའ་མཇུག་སློབ་གྲྭ་གཅིག་བྱེད་ཀྱི་ཁྱེད་ཤོག་གསུངས་སོང་། ང་བཅར་གྱི་མེད། དགེ་རྒན་བཏང་དགོས། དགེ་རྒན་གྱིས་དངོས་གནས་སྐྱོན་ག་པར་འདུག་སློབ་ཁྲིད་བྱེད་སྟངས་ཀ་ཁ་འབྲི་སྟངས་ག་པར་སྐྱོན་འདུག་ཁོང་ཚོས་ལྟ་གི་རེད། ཁོང་ཚོས་ཕན་ཐོགས་ཀྱི་རེད། ངས་བ་ལ་བ་ལ་ལེག་ཅར་ཅིག་བཤད་ནས་ཡོང་ན་ཕན་ཐོགས་ཡ་མེད་རེད་ཞུས། ད་མཐོ་སློབ་ལ་ངོ་འཕྲད། མཐོ་སློབ་ཕེབས་མཁན་ཚང་མ་ང་ཚོ་ཐུག་ག་འགྲོ་འོ་ད། ཐུག་ག་ཚང་མ་ལ་སྙོབ་ཐུབ་ཡོད་མ་ད་ལྟ་རྒྱ་ཆེ་དེ་ཆེ་དྲགས་ནས་སྙོབ་ཐུབ་ཡོད་མ་རེད་མ་གཏོགས་མཐོ་སློབ་ ལ་གང་ཐུབ་ཐུབ་ཅིག་སློབ་ཡོན་ང་ཚོ་ཕུལ་གྱི་ཡོད་རེད། ད་ག་ནང་བཞིན་མཐོ་སློབ། ཨ་ནི་སོ་སོ་སྐར་མ་གཅིག་མཐོ་སློབ། མཐོ་སློབ་ཀྱི་འདི་ལ་སློབ་ཕྲུག་1000་ལྷག་ཙམ་ཅིག་འདུག་ཨ་ནི་རྒྱལ་ཁབ་རྒྱལ་སོ་སི་ཊི་ཟེར་བ་གྲོང་ཁྱེར་ཆེ་200་ག་ཚོད་ནང་ཆ་ལ་ཕར་བཀྲམ་བསྡད་ཤག་མཐོ་སློབ་ལ་བཅར་དགོས་རེད་པས། སློབ་གྲྭ་ལ་བཅར་དགོས་རེད། ཤེས་རིག་དྲུང་ཆེ་དང་བཀའ་བློན་གཉིས་དེ་མཉམ་དུ་མ་ཕྱིན་ཏུག་ཏུག་ཏུག་བྱས་ནས་སློབ་གྲྭ་50་བརྒལ་ཚར། ད་ལོ་གསུམ་དང་ཟླ་བ་5་ཉི་མ་16་ནང་གྲྭ་སའི་སློབ་གྲྭ་བརྒྱད། བརྒྱད། སྔོན་འགྲོ་སློབ་གྲྭ་16་། ཆ་ཚང་ཅིག་མཐོ་སློབ་ལ་གང་མང་མང་ཅིག་ང་ཚོ་བཅར་བསྡད་ཡོད། ཡིན་ན་བཀྲམ་བསྡད་ཙང་མཚམས་རེ་མ་སྙོབ་པའི་དཀའ་ངལ་ཞིག་འཕྲད་ཀྱི་འདུག་ཞུ་ཡ་ཡིན་ར། ད་ཕྱི་བཞུགས་བོད་མི་ཆེད་དུ་འདི་ག་ཞུ་ཡིན་པ་ཡང་བསྐྱར་ལྡབ་ལོག་ཞུ་མི་དགོས་བྱས། ང་ཚོ་འཆར་གཞི་མང་པོ་བཏིང་ཤག་མཐོ་སློབ་ཆེད་ངོ་འཕྲད་ངས་འདི་འདྲའི་འདྲ་ཞིག་བྲིས་ཤག་ད་མཐོ་སློབ་ཀྱི་སློབ་ཕྲུག་དེ་ཚོ་ལ་ངོ་འཕྲད་བཏང་ཟེར་གྱི་ཡོད་རེད། རིག་གཞུང་དང་དེ་འཛིན་གྲྭ་12་པ་དང་ཧ་ལས་པ་བྱེད་ཤེས་པ་རེད། ད་ཞག་དང་ཞོགས་དང་ང་ཚོ་བྱས་དང་བྱེད་བཞིན་པ་ཡིན་ཞུ་ཡིན། ད་ཏཱ་ལའི་བླ་མ་མཐོ་སློབ། ས་གནས་ཀྱི་སྐུ་ངལ་དེ་ཕར་བཞག་ཨ་ནི་རྒྱ་གར་གྱི་སྐུ་ངལ་དེ་སེམས་འཚབ་ཞིག་གནང་སོང་། ད་ཏཱ་ལའི་བླ་མ་མཐོ་སློབ་དེ་རེག་མེད། ད་ཏཱ་ལའི་བླ་མ་མཐོ་སློབ་དེ་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ཤེས་རིག་གི་ཚོགས་ཆེན་སྐབས་རེད། ད་ག་ནང་བཞིན་ཏཱ་ལའི་བླ་མ་མཐོ་སློབ་ནང་འཛུལ་ཞུགས་གནང་དགོས་འདུག་ང་ཡང་ཕ་གིར་བཅར་བ་ཡིན། སློབ་གསོ་བརྒྱབ་པ་ཡིན། ཨ་ནི་ཉེ་ཆར་རང་ཚན་རིག་གི་ཚོགས་ཆེན་དེ་ཏཱ་ལའི་བླ་མ་གི་མཐོ་སློབ་ལ་ཚོགས་པ་ཡིན། ངོ་འཕྲད་བཏང་དང་བཏང་བཞིན་པ་ཡིན། ཨ་ནི་རྡ་ས་བོད་ཁྱིམ་གྱི་སློབ་ཡོན་མ་སྤྲད་ན་སྤྲད་མེད་ཡིག་ཆ་སྤྲད་ན། ཤེས་རིག་གི་ཕུལ་དང་ཕུལ་བཞིན་པ་རེད། ཤེས་རིག་ལས་ཁུངས་ཀྱིས་རྡ་ས་བོད་ཁྱིམ་མུ་སུ་རི་བོད་ཁྱིམ་སམ་བྷོ་ཊ་ཁྱད་པར་ཏིལ་འབྲུ་ཙམ་བཏང་གི་ཡོད་མ་རེད། ང་ཚོ་འདིའི་ཆེད་དུ་བཙུགས་པ་དེ་ཧ་གོ་གི་ཡོད་ཞུ་ཡ་ཡིན། ད་མུ་སུ་རི་བོད་ཁྱིམ་དེ་རེད་ཤག་མུ་སུ་རི་བོད་ཁྱིམ་དཀའ་ངལ་ཞིག་བྱུང་བ་རེད་ཟེར་ནས། ད་འདི་གསུང་གི་ཡོད་ས་རེད། སྐུ་ཡ་བྱེད་དུས་ད་ང་དཔལ་ལྡན་ཚོགས་གཙོ་མཆོག་2022 23 24་ནང་ལ་ང་ཚོ་བཅར་ཡོད་རེད། ད་གནད་དོན་འདི་བྱུང་བ་དེ་ཤེས་རིག་ལས་ཁུངས་དངོས་གནས་ཤེས་དགོས། ང་ཚོ་དྲ་རྒྱ་ནང་འཛུལ་ནས་འདི་འདྲ་བྱེད་ཡ་དུས་ཚོད་ག་པར་ཡོད་རེད། སུས་ག་རེ་ལབ་ཀྱི་འདུག་སུས་གང་བཤད་ཀྱི་འདུག་སུས་བསྟོད་བསྔགས་བཏང་སུས་སྨད་ར་ཕབ་ལྟ་ཡ་ཁོ་རང་མེད། ཁྱད་པར་ཏིལ་འབྲུ་ཙམ་ཡོད་མ་རེད། ད་ག་རེ་བྱས་པ་རེད་ཟེར་ན། 2024 2025་གི་སྤྱི་ཟླ་དང་པོའི་ཚེས་30་ལ་ཤེས་རིག་དྲུང་ཆེ་ང་གཉིས་ལྡི་ལི་ལ་རྒྱ་གར་དབུས་གཞུང་གི་ཤེས་རིག་ལས་ཁུངས་བཅར་ཡག་གི་དུས་ཚོད་བཟོས་ནས་བཅར་བའི་དགོང་དག་དེ། ཨ་ནི་མུ་སུ་རི་ནས་ཨ་ནི་པོཌ་ཀ་སི་ཟེར་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་པོཌ་ཀ་སི་བཏང་ཤག་པོཌ་ཀ་སི་ངས་ཐེངས་མ་གཉིས་ཉན། ད་ཛ་དྲག་ཅིག་ག་པར་འདུག་སུ་ག་རེ་བྱས་ཤག་དཀའ་ངལ་ག་རེ་འཕྲད་ཤག་ཐེངས་མ་གཉིས་རིང་བའི་སུ་ཆུ་ཚོད་2་དང་ཕྱེད་ཀ་ཙམ་ལྟ་ཡ། ད་དུང་ཐེངས་མ་གཉིས་ལྟ་ཡིན། དེ་བ་ལས་མེད་འགྲོ་སོང་། ཨ་ནི་མུ་སུ་རི་བོད་ཁྱིམ་ལ་ཕར་ཤེས་རིག་གི་ཡི་གེ་ཞིག་བཏང་ནས་ད་ག་འདྲས་བྱས་པ་རེད། བྱུང་སྟངས་བྱུང་ཁུངས་བྱུང་རིམ་ཐག་གཅོད་ཚང་མ་ཚུར་བཏང་ཤོག་ལབ་རེད། ཚང་མ་ཚུར་བཏང་སོང་། བཏང་པའི་སྐབས་ལ་ཤེས་རིག་དྲུང་ཆེ་ང་གཉིས་དང་དྲུང་འཕར་ང་ཚོ་བསམ་བློ་ཞིག་བཏང་ནས། མུ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་དེ་སྤྱི་ཟླ་ 2025གི་སྤྱི་ཟླ་2པའི་ཚེས་19ལ་གཏན་འཁེལ་ཚར། ད་འདི་གཏན་འཁེལ་ཚར་བ་ཉེ་བའི་ཆར་རེད། ད་གནད་དོན་འདི་དུས་ཚོད་ཏོག་ཙམ་བརྟེན་ནས་ང་ཚོ་འགན་འཛིན་ལྷན་ཚོགས་ཀྱིས་ལྟ་དགོས། ཆེད་སུ་མངགས་ནས་འགན་འཛིན་ལྷན་ཚོགས་འདིའི་ཆེད་དུ་བཙུགས་ཡོད་མ་རེད་ད། བལྟས་པའི་སྐབས་ལ་ད་འགན་འཛིན་ལྷན་ཚོགས་ནང་ལ་ཤེས་ཡོན་ལྟེ་གནས་ཁང་གི་འགན་འཁུར་མཁན་ཚང་མ་ཡོད་རེད། དགེ་བཤེས། འདིའི་ནང་ལ་ཨུ་ཏར་ཁཱན་གྱི་དཔལ་ལྡན་ཚོགས་གཙོ་མཆོག་Chief Minister གི་Chief Secretary ཟུར་པ་ཅིག་ཡང་ཡོད་རེད་རྒྱ་གར། ད་ང་ཚོའི་དུས་ཚོད་ཅིག་བསྟན་ནས་ད་མི་སུ་རི་བོད་ཁྱིམ་གྱི་འགན་འཛིན་ད་འགྲེལ་བཤད་རྒྱབ་ཤོག་ཞུ། ད་ཁོང་གི་འགྲེལ་བཤད་ཆ་ཚང་མགོ་ནས་གཞུག་བར་ལ་འགྲེལ་བཤད་ཅིག་བསྐྱོན་རེད། འགྲེལ་བཤད་བསྐྱོན་ཚར་བའི་རྗེས་ལ་ཨ་ནི། བསྐྱོན་ཚར་བའི་རྗེས་ལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚང་མ་གིས་ག་རེ་དོ་སྣང་བྱུང་། ཁོ་རང་ཚོ་གི་ཞིབ་འཇུག་ཚོགས་མི་བདུན་འདུག་ཞིབ་འཇུག་ཚོགས་ཆུང་དེ་གའི་སྒྲིག་གཞི་གཞིར་བཟུང་ཞིབ་འཇུག་བྱས་འདུག་མི་འདུག་བལྟས་པའི་སྐབས་ལ་ཏག་ཏག་བྱས་ཤག་ཨ་ནི་ཡང་བསྐྱར་དེ་ལ་ཞིབ་འཇུག་བྱེད་དགོས་ཡ་འདུག་གས་ལྟ་བ་རེད། བྱེད་དགོས་ཡ་མ་མཐོང་བ་རེད། ད་དེའི་རྗེས་ལ་ཡ་ཨ་ནི་ང་ཚོ་ད་གིན་ངས་ཞུས་པ་ནང་བཞིན་སྐུ་ངལ་འཕྲད་སོང་གསུང་མཁན་དཔལ་ལྡན་ཚོགས་གཙོ་པོཌ་ཀཱསྚ་ནང་ལ་མི་མང་པོ་སྡུག་བསྔལ་ཞེ་པོ་ཅིག་ཟ་ཡིན་ས་རེད། ཨ་ནི་པོཌ་ཀཱསྚ་དེ་ད་དཔལ་ལྡན་སྲིད་སྐྱོང་མི་སུ་རི་ལ་ཐེངས་མ་གཉིས་བཅར། ཤེས་རིག་བཀའ་བློན་ཐེངས་མ་གཉིས་བཅར། ཤེས་རིག་དྲུང་ཆེ་ཐེངས་མ་གཉིས་བཅར། དགེ་རྒན། ལས་བྱེད། སློབ་ཕྲུག་འགན་འཛིན་ཚང་མ་མཉམ་དུ་ཁ་ཁ་ཁ་སྐད་བཤད། ཨ་ནི་དུས་དུ་ཞུ་ཡག་གི་བརྒྱུད་རིམ་ཆ་ཚང་ཡོད་པའི་བརྒྱུད་རིམ་དེ་མ་ཞུ་བ་བྱས་ནས་པོཌ་ཀཱསྚ་གནང་དགོས་ཡག་གི་གནས་སྟངས་དེ་ག་རེ་ཆགས་ཡིན་ན་མགོ་མ་ཚོས་རེད་པ། མཐའ་མ་འགན་འཛིན་ལྷན་ཚོགས་མི་སུ་རི་འགན་འཛིན་ལྷན་ཚོགས་ཀྱིས་ཁོ་རང་ཚོ་ལ་མི་སུ་རི་གི་འགན་འཛིན་དང་འགན་འཛིན་གཞོན་པ་ལ་ལམ་སྟོན་ག་རེ་བྱས་པ་ཡིན་ཟེར་ན། མ་འོངས་པ་འདིའི་རིགས་བྱུང་བ་འདྲ་བྱས་ན། ལམ་སང་ལམ་སང་ག་ཚོད་མི་སུ་རི་གི་གནས་སྟངས་འདི་SOS བོད་ཁྱིམ་ག་ས་ཁྱིམ་ཚང་གཉིས་པ་གི་མ་ཚབ་ཚེ་རིང་དབང་མོ་ལགས། ང་ཚོ་གསུངས་ན་འགྲིག་གི་རེད་པ། ད་འདི་འདྲས་ད་ལོ་གསུམ་མན་བྱས་ནས་ཤེས་ནས་པོཌ་ཀཱསྚ་ནང་བསྡད་ནས་ཨ་ནི་མི་མང་པོའི་མྱ་ངན་ནང་ཟགས་སོང་བ། ད་འདི་འདྲའི་རིགས་དེ་ལམ་སང་ལམ་སང་ཐག་གཅོད་བྱེད་དགོས་རེད། གཉིས་པ་དེ་ལ་ཡང་ཨ་ནི་དགེ་རྒན་རབ་བྱུང་ན། སོ་སོ་ཕྲུ་གུ་ཡོད་པའི་འཛིན་གྲྭ་དེ་ནང་དགེ་རྒན་ཁྱེར་ནས་མ་བཏང་ཨ། འདི་བཏང་ན་འགྲིག་མི་འདུག་ད་མཚམས་རེ་ཚན་རིག་དགེ་རྒན་ཨང་རྩིས་དགེ་རྒན་གཅིག་འཛིན་གྲྭ་བཞི་ལྔ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ད་སློབ་གྲྭ་ནང་ལ་ཕྱག་ལས་གནང་མྱོང་བ་ཚོ་མཁྱེན་གྱི་རེད། མ་འགྲོ་མ་བཏང་ཀ་མེད་ཐུག་པའི་གནས་སྟངས་འདི་ལ་ཁོང་ཚོ་ལམ་སྟོན་ཡག་པོ་བྱས་ནས་བཏང་ཤོག་ད་ནང་བཞིན་མི་སུ་རི་བོད་ཁྱིམ་གྱི་ཕྱག་ལས་གནང་མཁན་འགོ་ལས་ཚང་མ་དྲང་པོ་དྲང་གཞག་ཁྲིམས་དང་སྒྲིག་གཞི་བླང་དོར་སྒྲིག་གཞི་མ་འགལ་བ་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཡས། སློབ་གྲྭའི་ནང་ཁོར་ཡུག་སྐྱིད་སྣང་ཕྲུ་གུ་ཚོ་སྐྱིད་སྣང་དགེ་རྒན་སྐྱིད་སྣང་ཁོར་ཡུག་དེ་འདྲ་སྤེལ་དགོས་ཡས། ཨ་ནི་ཁ་སང་ད་ལྟ་ངས་སྐད་ཆ་ཚིག་གཅིག་ལས་བཞག SOS ཁྱིམ་ཚང་གཉིས་པའི་མ་ཚབ་ཀྱི་བུ་མོ་འདི་ལ་ཡ་ཨ་ནི་སེམས་དང་ལུས་དང་སྡུག་བསྔལ་ཞེ་པོ་བྱུང་བཞག་ཨ་ནི་འདི་ལ་ཨེ་ཝི་ཌེན་སི་དཔལ་ལྡན་ཚོགས་གཙོ་ཨེ་ཝི་ཌེན་སི་གཅིག་ཀྱང་མི་འདུག་ཨེ་ཝི་ཌེན་སི་གཅིག་ཀྱང་བུ་མོ་དེ་ནི་ད་སྐྱིད་ཤང་ཕེབས་བསྡད་བཞག་མང་ད། པོཌ་ཀཱསྚ་འདི་དཔལ་ལྡན་ཚོགས་གཙོ་པོཌ་ཀཱསྚ་འདི་ལ་གཞི་བཞག་ནས་ད་ བུ་མོ་མིང་བཏོན་བྱེད་མཁན་དགེ་རྒན་དེ་གི་བུ་མོ་དེ་སེམས་སྐྱོ་ནས་ཌི་པི་རེ་ཤན། དཔལ་ལྡན་ཚོགས་གཙོ་མཆོག་ཌི་པི་རེ་ཤན་ནང་ཕྱིན་ནས་སའི་ཁ་ཊི་རིསི་ཊི་ལ་ཁྲིད། སའི་ཁ་ཊི་རིསི་ཊི་གིས། ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དུས་སུ་ཞུ་གནང་རོགས། ཚིག་གཅིག་དཔལ་ལྡན་ཚོགས་གཙོ་མཆོག་འདི་ལ། གསོལ་ཇ་སྤར་གསེང་འགྲོ། གསོལ་ཇ་སྤར་གསེང་། ད་ཚིག་གཅིག་ཞུ་སྐར་མ་གཅིག་རེད་པ། ཡང་ཡང་ཡང་ང་དེ་ཡང་། ལགས་ལགས། ད་མཇུག་བསྡུ་རོགས་གནང་། ལགས་གསུང་རོགས་གནང་། པུ་ལིས་ཀམ་པི་ལེན་བྱས་སོང་ད་དཔལ་ལྡན་ཚོགས་གཙོ་མཆོག་ཁ་པར་རྩ་ལ་ཕེབས་ན། དཔལ་ལྡན་ཚོགས་གཙོ་མཆོག་ད་གསོལ་ཇ་མགྱོགས་སུ་འགྲོ་ཡག་ཆེ། པུ་ལིས་ཀམ་པི་ལེན་བྱས་ལབ་རེད། སའི་བར། དཔལ་ལྡན་ཚོགས་སའི་བར་བུ་ལིང་རེད། པུ་ལིས་ལ་སྐྱེལ་ལབ་མཁན་དེ་སྐུ་མཁྱེན་ཐང་སེ་བྱེད་རོགས་བྱེད་ད་ལྟ་བར་སྐྱེལ་ཡོད་མ་རེད་ད། འདི་བུ་མོ་དེ་ཌི་པི་རེ་ཤན་ནང་ལ་འགྲོ་བསྡད་ཡོད་རེད། དེ་ཚིག་གི་བསམ་བཏང་རོགས་བྱེད་ཞུ་ཡ་ཡིན་ད་གཙོ་བོ། ད་ལྟ་འདི་བཀུར་འོས་སྤྱི་འཐུས་ཕྱག་བརྐྱངས་མཁན་དེ་ཞུས་ཟིན་པ་དེ་26བྱུང་སོང་། ད་ལྟ་23ལྷག་འདུག་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡིན། ད་འདི་ཕྱག་ཚོད་11དང་སྐར་མ་16བར་དུ་གསོལ་ཇ་སྤར་གསེང།